རྙིང་མ་ཡིན་པ་སྐྱབས་ཤིག་ད་གཅིག་དེ་རྣམ་ཐར་དེ་དངོས་གནས་གཅིག་ད་ཧ་ལས་པའི་སྟོབས་ཤིག་དང་། རྒྱལ་མཆོག་དགེ་འདུན་གྲུབ་པ། བི་ཀ་བཀྲ་ཤིས་ལྷུན་པོ་ཕྱག་བཏབ་པའི་ཁ་ཐུག་ལ་ཡ་ཕྱོགས་གཅིག་ནས་བཀྲ་ཤིས་ལྷུན་པོ་ཕྱག་བཏབ། ཨ་བོ་རྒྱག་ཡ་རེད་ཅིག་ད་དོ་མི། དགོན་པའི་ཐོག་ཅིག་སྐུ་བཞེངས་ཡ་དེ་འདྲའི་གི་ཐོག་ལ་ད་ཞེ་པོ་ཅིག་ཕྱག་ལས་གནང་དགོས་ཀྱི་ཡོད་རེད། ཕྱོགས་གཅིག་ནས་སློབ་གཉེར་གྱི་གསར་པ་ཚུར་བསྡུས་བྱས་དེ་ག་ལ་དཔེ་ཁྲིད་སྐྱོན་དགོས་ཀྱི་ཡོད་རེད། ཨ་ནི་ཅིག་རྒན་པ་ཚོ་ལ་ཐོག་སྔགས་དང་དེ་ལ་ལམ་རིམ་སྐོར་དེ་འདྲ་བྱས་བྱས་ཡང་ཏོག་ཙམ་གཏིང་ཟབ་ཏུ་བྱས་བྱས་དཔེ་ཁྲིད་གནང་དགོས་ཀྱི་ཡོད་རེད། དེ་འདྲའི་གི་ཅིག་ཕྱག་ལས་མང་པོ་ཞེ་པོ་ཅིག་ད་རྒྱལ་མཆོག་དགེ་འདུན་གྲུབ་པ་ད་དེ་འདྲའི་གནང་སྡོད་སྡོད་འདུག་ཨ་ནི་དེ་ཁོ་རང་གི་དགེ་ཕྲུག་གི་གྲས་ལ་ཡོད་དུ་འཇུག་གི་ད་ནི་ང་ཚོ་དྲུང་པ་རྒྱལ་ཚབ་ད་རྒྱལ་མཆོག་དགེ་འདུན་གྲུབ་པའི་དགེ་ཕྲུག་ཞེ་པོ་ཅིག་ད། དྲུང་པ་རྒྱལ་ཚབ་སྐྱབས་ཤིག་ད་ཏོག་ཙམ་ཅིག་ཐུགས་ཅག་སུན་པའི་སོ་སོ་གནང་ནས་སུན་པའི་སོ་གནང་ནས། ཨ་ནི་ཞུ་བ་ཞུས་འདུག་ད་ཅིག་གཉིས་ཀ་དེ་ད་དཀའ་ལས་ཁག་པོ་ཞེ་པོ་འདུག་ཟེར། ཡང་མེད་ན་ནི་དཔེ་ཆ་དཔེ་ཁྲིད་རྒྱག་ད་དེ་ག་བློས་བཏང་། ཡང་མེད་ན་ནི་ཅིག་ཨ་བ་རྒྱག་ད་བློས་བཏང་བྱས་ཞོགས་གཅིག་ལ་ཕར་ལངས་ན་མ་གཏོགས། ད་གྲྭ་པ་ཡིན་ཤེས་ཤེས་དཔེ་ཆ་བལྟས་བྱས་ཕར་ལྷོད་ལྷོད་བྱས་ནས་སྡོད་ཡ་མེད། མི་ནག་ཡིན་ཤེས་ཤེས་ཡང་ཨ་བ་རྒྱབ་བྱས་ལས་ཀ་བྱས་ནས་ཞོགས་གཅིག་ལ་མེད་ཡང་དཔེ་ཁྲིད་དེ་དེ་བྱེད་དགོས་སྙིང་གི་སོ་འདྲ། ད་དཔེ་ཆ་བཟང་པོ་འདུག་ཤེས་ཤེས། ཉི་མ་གཅིག་དཔེ་ཁྲིད་ཏིག་ཏིག་ཆད་ཕྱིན་རྒྱལ་མཆོག་དགེ་འདུན་གྲུབ་པའི་ཐོག་ཅིག་མི་ཕྱག་ལས་གནང་དགོས་དྲུང་པ་རྒྱལ་ཚབ་ཁོ་རང་དགོན་པ་བཞེངས་དགོས་སྐུ་བཞེངས་དགོས་གྲྭ་པའི་འཚོ་བ་དེ་ཚོ་གང་ག་ལ་ལྟ་རྟོག་གནང་དུས་ཆེད་དུ་ཨ་ནི་ལྕགས་སྲིན་པོ་རུ་བྱ་འདོད་དུ་ཨ་ནི་ང་ཚོ་དཔེ་ཁྲིད་རེ་མི་འདུག་ཤེས་ཆེ། རྒྱལ་བ་དགེ་འདུན་གྲུབ་སྐུ་མདུན་ལ་ཡ་དཔེ་ཁྲིད་གནང་རོགས་ཞེས་བྱས་ནས་བར་དུ་བར་དུ་ལ་ཡ་ད་རྟག་པར་བྱེད་དུ་ཡོང་གི་མ་རེད་དེ་ད་དཔེ་ཁྲིད་པས་ཟླ་བ་མང་པོ་ཆད་སོང་། ད་དཔེ་ཁྲིད་གནང་རོགས་གནང་། དེའི་ཞུ་དུས་དུ་རྒྱལ་བ་དགེ་འདུན་གྲུབ་ཀྱིས་མང་ཁེངས་སྐྱུང་སོ་སོ་གནང་བྱས། ད་ངས་ཁྱེད་རང་ཚོ་ལ་དཔེ་ཁྲིད་ཞེ་པོ་ཞེ་པོ་ཁྲིད་ཐུབ་ཀྱི་མ་རེད། ང་རྒད་པོ་རེད་སྤོར་ཏོ། ཁྱེད་ངའི་མགོ་ལ་སྡོད་དང་ཞེས་ནས་དབུ་མ་མིག་བསྟན་པ་གནང་བྱས་ད་འདུག་ཞེས་དུས་ན་བྱས་ད་ང་སྤོར་ཏོ་ཆགས་སོང་ཞེ་དྲག་ཞེ་དྲག་ཁྲིད་ཐུབ་ཀྱི་མ་རེད། ད་བར་དུ་བྱུང་ཚད་ལ་དུས་ཚོད་སྟོང་པ་བྱུང་ཚད་ལ་ངས་དམ་འཛིན་བྱེད་ཀྱི་ཡིན། དེ་བྱས་ན་ཨ་ནི་ཐུགས་སྐྱོ་སྐྱོ་ཞིག་མ་གནང་འདུག་ད་ཨ་ནི་དྲུང་པ་རྒྱལ་ཚབ་ཞུས་འདུག་ད་ཐམས་ཅད་མཁྱེན་པ་ད་ཐུགས་སྐྱོ་པོ་ཁྱོན་ནས་གནང་གི་མ་རེད། དབུ་དཀར་མོ་གར་ཆགས་ནས་ལས་བདེ་བ་ཅན་གྱི་ཞིང་ཁམས་རེད། མངོན་དགའ་རེད། ག་ནས་ཡི་གེ་ཆུང་ཚེ་དེ་ཚོ་གང་ག་དཔེ་དམ་དམ་དཀྲུག་དཀྲུག་བྱས་ནས་ཕེབས་ཆོག་གི་རེད། ད་སྡུག་རྒྱུ་ང་ཚོ་སྡུག་པ། ད་ལྟ་ཅིག་དཔེ་ཆ་བལྟས་བྱས་དཔེ་རྟོགས་པ་ཡོན་ཏན་རྒྱུད་ལ་སྐྱེས་བྱས་དེ་འདྲའི་དམིགས་བསལ་ཅང་བྱུང་མ་སོང་། ད་དེ་ལས་ཀ་ནི་མང་པོ་ཞེ་པོ་ཅིག་ད་དགོན་པ་བཞེངས་དགོས་ཀྱི་འདུག་སྐུ་བཞེངས་དགོས་ཀྱི་འདུག་གྲྭ་པ་གསར་པ་དེ་ཚོ་དུས་རེ་ཁྲིད་ཡ་ཡིན་བྱས་ནས་བྱས་ཅིག་ད་དེ་ཚོ་ཅིག་ལྟོ་བཏང་ཡ་དེ་འདྲ་དེ་འདྲ་ད་ག་ས་ག་ལ་ཇུས་གཏོགས་བྱེད་ཇུས་གཏོགས་དཔེ་མི་སྲིད་ལྕགས་སྲིན་པོ་འདུག་བྱས་ནས། ཉི་མ་ཡོང་ཡ་ཅིག་གངས་རྒྱན་རེད། རི་བོ་བྱམས་ཆེན་རེད་དོ་ཡ། མཚམས་བསྙེན་སྒྲུབ་བྱེད་པ་ལམ་རིམ་དང་དོ་སྟོང་ཉིད་དང་བྱང་ཆུབ་སེམས་འགྲེལ་སྒོམ་མི་འདུག་ད་དཔེ་སྐྱིད་པོ་ཡོད། ད་འདྲའི་འདྲ་གི་ལྕགས་སྲིན་པོ་དེ་འདྲ་ཁྱོན་ནས་མེད་ཟེར་བྱས། ད་ཐམས་ཅད་མཁྱེན་པ་ད་ག་རེ་དམ་དམ་རེད་བ་ཞེས་གསུངས་འདུག་ཨ་ནི་རྒྱལ་མཆོག་དགེ་འདུན་གྲུབ་པས་གསུངས་སོང་། ང་རའི་ངོས་ནས་བསམ་བློ་བཏང་པ་ཡིན་ན་ག་ནས་ཡིད་ཆེས་དང་མངོན་དགའ་དུ་ཐོབ་མ་སྐྱེ་ཤོད་སོང་བསམ་བློ་ཡོད། སེམས་ཅན་གཅིག་གི་ཆེད་དུ་དམྱལ་བ་ལ་སྐྱེ་བ་ཤོད་སོང་བསམ་བློ་བཏང་གི་ཡོད། ད་ཞེ་པོ་རེད་པ་ད། ཁྱེད་རང་ནོར་སོང་ཟེར་དྲུང་པ་རྒྱལ་ཚབ་ཁྱེད་རང་། ང་དེ་ལ་རེ་བ་ཁྱོན་ནས་མེད་གསུངས་འདུག་ཡོད་སྐྱེ་རོགས་བྱེད་སོང་སོང་རེ་བ་ཁོ་ཁྱོན་ནས་མེད། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཨ་ཅང་ཅང་ཡིན་དེ་ཡིན། སེམས་ཅན་གཅིག་གི་དོན་དག་ལ་དམྱལ་བ་མནར་མེད་གང་ལྟར་ཁོ་སངས་རྒྱས་གོ་འཕང་བཀོད་མ་ཐུབ་པའི་དུས་ཚོད་བར་དུ་ང་དེ་ནས་བཟུང་སྟེ་ལོ་བྱེ་བ་དུང་ཕྱུར་འབུམ་ཕྲག་མང་པོ་རིང་ལ་ཡ་དམྱལ་བ་ལ་སྡོད་དགོས་བྱུང་ན་སྡོད་སོང་ཟེར་བསམ་ད་ག་རང་མ་གཏོགས་གཞན་དག་ག་གེ་ཅི་མེད། དེ་ནས་དྲུང་པ་རྒྱལ་ཚབ་དཔེ་ཧང་སངས་འདུག་བླ་མ་བྱང་ཆུབ་སེམས་དཔའ། དེ་ནས་དད་པ་ཞེ་པོ་ཅིག་སྐྱེས། ཨ་ནི་ཁོ་རང་གི་ནམ་རྒྱུན་དུས་རྒྱུན་དུ་ཅིག་ད་ཕྱག་ལས་ཉིན་གང་གནང་དགོས་རེད་པ། ཕྱག་ལས་གནང་ཕྱག་དཔེ་ཁྲིད་གང་དེ་སྤྲོ་ཤུགས་རུ་ཞེ་པོ་ཅིག་སླེབས་འདུག་ཞེ་པོ་ཅིག་སླེབས་འདུག་གཞན་དོན་གྱི་རྩིས་ཟིན་པས། འདི་ངའི་ཆེད་དུ་མ་རེད་པ། སངས་རྒྱས་ཀྱི་བསྟན་པ། མི་ཐོག་ནས་མི་ཐོག་མི་ཐོག་ནས་མི་ཐོག་མི་ཐོག་ནས་མི་ཐོག་ཕྱིན་ནས་མར་གནས་ཡག་གི་ཐབས་ཤེས་ལ་ཡ། ང་པོར་ཏོ་དེ་དཀའ་ལས་དེ་གི་ཚེ་བྱས་ན་རང་ལོ་ཆུང་ཆུང་རེད། ད་དེ་འདྲ་དེ་ལྕགས་སྲིན་པོ་བྱས་ནས་སྤུ་སུ་ཁའི་ཐོག་དགོས་གལ་ཡོད་རེད་པས། ང་རང་ཉིད་སུ་གཅིག་གི་དོན་དག་མ་བསྟན་པའི་རྒྱུན་ལ་མི་ཞིག་ལས་ཀ་བྱེད་ཀྱི་ཡོད་རེད་ཤེས་བྱས། ད་དེ་ཚོ་ཧང་སང་ཡ་རེད་དོ། སེམས་ཅན་གཅིག་གི་ཨ་ལས་ད་རྒྱལ་མཆོག་དགེ་འདུན་གྲུབ་པས་ངས་བཀའ་མོལ་དུ་ཆ་ཚང་བྱུང་མ་སོང་ང་། སེམས་ཅན་གཅིག་གི་གཞན་དག་ཕར་བཞག་ན་སེམས་བཞག་ས་ཅིག་ལ་ཕན་རོགས་བྱས་ན་ལས་ད་ག་འགྲིག་ཡོད། ད་ངས་ཁོ་བླང་དོར་གྱི་གནས་བསྟན་ནས་བྱམས་སྙིང་རྗེ་བྱང་ཆུབ་སེམས་དང་ལྟ་བའི་སྐོར་བཤད་བྱས་ཁོ་ཡར་ཚུར་བཟོ་ལྟ་བཟོ་ཐུབ་ན་ཨ་ཅང་ཅང་ཡག་ཤོས་བཤད། ཁོ་གཅིག་འུ་ཐུག་སྡུག་སྡུག་དེ་འདྲ་བྱས་བསྡད་པའི་ཁ་ཐུག་ལ་ད་ལྟ་བླ་མ་དེ་བཞུགས་དུས་ད་སང་དེ་འདྲའི་གི་སེམས་བཞག་ས་ཅིག་ལ་མེད་ན་ལས་གཅིག་ཕན་རོགས་བྱས་སང་སང་བསམ་ཚུལ་དེ་ཡིན། ང་ཡོང་ག་ནས་ཡིན་སྲིད་ད་སྐྱེ་རོགས་བྱས་སང་སྨོན་ལམ་རྒྱག་མྱོང་མེད་ལ་སེམས་ནང་ལ་འཁོར་མྱོང་ཁོ་རང་མེད་གསུངས་འདུག་ད་བྱང་ཆུབ་སེམས་དཔའ་མ་སྡུག་ས། རྙོག་དྲ་ཚ་ས། སྡུག་ས་ང་གཏམ་ཡོང་གི་འདུག་ད་ང་ཚོ་ཀོ་ད་ཕུང་ད་ཆི་ཡག་ས་གང་ད་ད་རྩིས་རྒྱག་དགོས་རེད་པ། ཡག་ས་གཏམ་ཡག་རྩིས་རྒྱབ་ཞུ་གི་དེ་ཡག་ས་ལ་ཁྱོན་ནས་ལས་རོགས་བྱེད་མི་འདུག་པ། སྡུག་གི་རྐྱང་རྐྱང་ལས་བསྡད་ཀྱི་འདུག་པ། འོ་དེ་རེད། ད་དེ་ཚོ་སེམས་ལ་ཅིག་ཞོག་ཞོག་སྡིག་སྡུག་ཕྲ་མོའི་ནོན་དེ་ཚོ་རིན་ཆེན་གཏེར་དང་འཕྲད་པ། ད་དེ་འདྲའི་གི་སེམས་ཅན་འདྲ་འཕྲད་འདྲ་འདུག་ད་དེ་བས་ཀྱང་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་སྐོར་བྱེད་ཅིག་ད་བསམ་བློ་བཏང་དགོས་ཧ། ནད་པ་གཅོང་ཁོག་དེ་འདྲ་རེད་པས། དབང་པོ་མ་ཐང་པ་དེ་འདྲ་རེད་པས། ཨ་ནི་གཅིག་བྱིས་པ་ཆུང་ཆུང་དེ་འདྲ་རེད་པས། ཨ་ནི་ལྟོ་གཅིག་བ་ཕྱུགས་དེ་འདྲ་དང་ཁྱི་དེ་འདྲ་ཡིན་པ་ཆ་མཚོན་མེད་ན་ལས། གཅིག་ད་གཅིག་བཟའ་བཏུང་གི་དཔེ་དཀའ་ལས་ཞེ་པོ་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་དེ་འདྲ་དེ་འདྲ་རེད་པས། ད་འོ་ཚོ་བསམ་གཏོང་ད། དཔེར་ན་ང་ཚོ་དགོན་པའི་ནང་ལ་ད་ལྟ་ར་སྐོར་ནང་ལ་ཡོད་དུས་ཀྱི་ཁྱི་དེ་གི་ལ་ཕར་བསམ་བློ་གཏོང་ད། ཧོབ་སེ་བསམ་བློ་བཏང་དུས་ཁྱི་མི་འདུག་གོ། ད་ད་རང་ཞོགས་པ་ཡར་ལངས་ལྟོ་ཆས་ཚ་པོ་བཏུང་གཅིག་བྱེད་དུས་ག་རེ་བྱེད་དགོས་རེད། ང་ཚོ་ཡིན་ན་ཡར་ལངས་གལ་སྲིད་ཡར་པར་བྱས་ཇ་བསྐོལ་དེ་བྱས་བྱས་ཇ་འདུལ་བཏང་བྱས་དེ་བྱས་བྱས་ལྟོ་ཆས་ཚ་པོ་བཏུང་བ་ཡིན་པ། ཐུག་པ་དེ་འདྲ་ཚ་པོ་བཟོས་བྱས་བཏུང་བ་ཡིན་པ། གོ་བ་མི་འདུག་ག། ཉིན་གུང་ཁ་ལག་ག་འདྲ་བྱེད་དགོས་རེད། གོ་བ་མི་འདུག་ག། དགོང་དག་ཐུག་པ་དང་དུ་བ་བཏུང་ཡག་ཅིག་ག་རེ་བྱེད་དགོས་རེད། གོ་བ་མི་འདུག་ག། གང་དེ་རེད་བཏང་གཅིག་བྱས་སོང་ན་གོ་བ་བཙོས་དགོས་རེད། གོ་བ་མི་འདུག་ག། ན་ཚ་བྱུང་ཆམ་པའི་སོ་རྒྱབ་ཅིག་བྱས་ན་ག་རེ་བྱེད་དགོས་རེད། གོ་བ་མི་འདུག་ག། ད་ཡག་པོ་བྱས་ན་བསམ་ན་ད་ཨ་ནི་གཞི་ནས་ཅིག་འགུལ་སྐྱོད་དེ་ཨ་ཙི་འདི་སྐྱིད་སང་སར་ཅིག་སྐྱབས་མེད་མགོན་མེད། ད་ག་གེ་ལ་རེད་བསམ་པའི་དུས་ཅིག་ད་ང་ཚོ་ཁ་སང་ལྟོས་ཅིག་དེ་དེ་བྱེད་ཐུབ་ཀྱི་འདུག་ལ། ཁྱེད་རྣམ་པ་རྩམ་པའི་ཏིག་ཏིག་བཟོ་བྱས་མི་གི་དགོན་པའི་ཉེ་ཚན་ནང་ཉོ་ག་ཕྱིན་པ་རེད། མཚམས་མཚམས་དགོན་པའི་ཏིག་ཏིག་ཟེར་དེ་བྱས་ཨ་ནི་མང་ཚོགས་འདི་གཡས་གཡོན་གྱི་མང་ཚོགས་ཨ་མ་ད་བཀའ་དྲིན་ཆེན་པོ་དེ་ཚོ་གི་རྩམ་པ་ཞེ་པོ་སྐྱབས་ཟེར་བསྡད་ཀྱི་འདུག་ག། ཁྱེད་ལ་ཀྱང་ཉེས་ཆ་མི་འདུག་གོ། དེ་ང་ལ་ཨོ་ཡོ་ཞིག་གི་ཨོ་ཡོ་དེ་ནི་ཁྱད་མཚར་ཁོ་རེ་སོ་དེ་ཀམ་པར་ཅིག་གི་དགུང་ཁ་དགུ་སྤྲིན་པའི་ཁ་ཐུག་དེ་ཁོ་སྐྱེ་ཡོང་གི་རེད། ཁྱད་མཚར་ཞེ་པོ་ཅིག་ད་དེ་ཁོ་རེ་སོ་དེ་མ་བཏང་དེ་ཀྱོ་གྲང་ངེ་ཀ་དེ་སྐྱེ་ཡོང་གི་འདུག་ག། གྲང་ངེ་ཀ་དེ་ཡག་ག་ཆེ་ཆེ་བར་དྲོད་ལས་ཅིག་ཨོ་ཙི་ཞོ་ས་ཁ་ཐུག་དེ་སྐྱེ་དུར་ཆེ་ལས་ཅིག་རེད། གནམ་གཤིས་དཀའ་ངལ་དེ་ཁོ་ཁྱེད་གི་མ་རེད་པ། གཞུག་གུ་དགུན་ཁ་ཤར་འདུག་ཁོ་ཡ་མཚན་ཚ་བསྡད་གི་རེད་པ། ད་གྲང་ངེ་ཀ་དེ་སྐྱེ་ཡོང་གི་འདུག་ག། ཁོ་རེ་ཅིག་ཀྱང་སྨོན་ལམ་ཞིག་ག་འདྲ་སྐྱེ་གི་བསྡད་ན། ད་ཕར་ཡག་པོ་ཅིག་བལྟས་དུས་ད་དེ་ཚོ་རྙོག་དྲ་ཚ་པོ་རེད་ཤག་ད་དཔེ་རྙོག་དྲ་ཚ་པོ་རེད་ཤག་ཁྱེད་ཚོ་བཤད་ན་གོས་ལོག་སྣོན་པའི་རྩ་ནི་ཡོད་མ་རེད། ད་ལྟོ་ཆས་ཚ་པོ་བཏུང་ཡག་ནི་ཡོད་མ་རེད། ག་གེ་ནི་མེ་འགྲོ་ཡག་ནི་ཡོད་མ་རེད། ག་ཚད་བཞག་ནི་གོམས་འདུག་རྒྱུ་དེ་མ་གཏོགས་ཅིག་ད་ལྟ་དོང་ཉེ་ནས་ཁྱེད་ཚོ་ཞེ་པོ་ཅིག་གོམས་བསྡད་པའི་ཁ་ཐུག་ལ་ཡ། ཁམས་ཚན་མི་ཚན་འདྲ་ར་གོ་འདྲ་འདྲ་ཡ་འཛུལ། སྤུ་གུ་གཅིག་ཡིན་ཆུང་བྱིས་པ་བསམ་མེད་ཀྱི་སུ་འདྲ་ད་བླ་རྒན། བསམ་བློ་གཏོང་མ་ཤེས་འདྲ་རྒྱག་པ་ཞུ་དོ་ཞུ་མི་དེ་གོམས་བསྡད་པའི་སྒང་ལས་དོ་འདྲ་མ་ཅིག་རག་ཨ་མོ་ད་ཉོ་ལ་རེད་པ། ས་དོ་ཡག་པོ་ཅིག་བསམ་དོན་དུ་ཨ་ལས་ཧོབ་སེ་མེད་པ་བྱས་ཧོབ་སེ་བལྟས་ན་སྣང་དག་ཁྱོན་ནས་ཡོད་མ་རེད། ཡག་པོ་ཅིག་པ་ཞིབ་ཚགས་པོ་ཅིག་བསམ་དོན་དུ་ཅིག་དུང་། ད་གཏོར་ཅིག་ར་འགྲོ་བྱེད་དུས་དུ་དེ་རིང་དེ་གཏོར་ཅིག་ཨིན་ཆུང་ཅིག་སྐད་རྒྱབ་བྱས་པས་ཤོག་ཤོག་ཤོག་ཟེར་སྐད་རྒྱབ། ཤོག་ཤོག་ཤོག་ཟེར་སྐད་དེ་ངས་གོ་ཐོར་ཁྱི་ཕི་གིས་གོ་ཐོར་ཁྱི་གིས་གོ་ཐོར། ཕི་ཁང་པའི་རྒྱབ་དེ་བསྡད་རྒྱུ་ཁྱི་དབང་ཆེན་དེས་གོ་ཐོར་དབང་ཆ་དེ། ད་ངས་ཕི་གིས་ཅིག་ལྟོ་དེ་དེ་འགྲོ་དུས་དུ་ཁོ་དེ་ལས་བྱས་ང་ཚོ་མཐོང་ས་ཡོད་མ་རེད། སོ་ལྟ་གི་ཡོད་རེད་པས་ཞེ་པོ་ཅིག་ཡོད་རེད་པས་མ་རེད་ཟེར་ཟུག་ཡོད་རེད་ད་བལྟས་དུས་ཡོད་རེད། གལ་སྲིད་ཉི་མ་གང་ལྟོ་ར་དུམ་དེ་རིང་དེ་ཨིན་ཇུ་ཅིག་གི་ལྟོ་བལྟས་ཅིག་ར་འགྲོ་ཅི་དུས་ལྟོ་ཁོ་ཁྱི་དབང་ཆ་དེ་སླེབས་རེད། ཨིན་ཇུ་དེ་འདི་དེ་ཤོད་ནི་ལོབ་རེད། ཁོ་ར་བ་ད་ཕི་གེ་ར་བ་དེ་སྐད་ཆ་ཁོ་ར་ཡོད་མ་རེད། ཨིན་ཇུ་གི་དེ་ཁོ་སྐྱག་རོ་ཞིག་ཡོད་མ་རེད། དེ་དུས་ན་འདི་ཆོ་ལོག་སུ་དུ་ཤོད། མ་ཁྱི་འདི་ནས་སྐད་སྐད་ཀྱི་ཐོང་གོ་རེད། ཉ་ལ་དེ་རེད་དུང་ཤིང་གོ་ཤེར་ཅིག་ཕ་ཡག་པོ་རྒྱབ། གང་ག་པ་ཁྱད་པར་བྱས། ཅི་ཙང་ཡག་པོ་ཕྱིན་བསམ་འདུག་ད་དཀའ་ངལ་མྱངས་དུས་ནི་རྐྱང་རྐྱང་རེད། ད་དེ་འདྲའི་གི་སྡིག་སྡུག་དྲང་པོ་ནོན་ཐོང་བ་ཞེས་རིན་ཆེན་འདི་དང་འཕྲད་པ་ད། ད་དེ་ལ་དམིགས་སུ་བཀར་ནས་བསམ་སྟངས་དགོས་ད། ཨ་ནི་གཅིག་ནད་ན་ཚ་འདྲ་བྱུང་དཀའ་ངལ་འདྲ་འཕྲད་ཨ་ནི་སོ་སོའི་གཡས་གཡོན་ཉེ་འཁོར་དུ་ནད་པ་ཚབས་ལྗིད་པོ་དེ་འདྲ་ད། དཀའ་ངལ་འཕྲད་མགྱོགས་གཅིག་ཚབས་ལྗིད་པོ་དེ་འདྲ་མི་རྐྱང་ཆག་བྱུང་བ་རེད་པས། ད་དེ་འདྲའི་གི་ཐོག་ནས་དཀའ་ངལ་འཕྲད་མགྱོགས་འདྲ་ཤུགས་ཆེན་པོ་འདྲ་ད་དམིགས་བསལ་གྱི་དེའི་དོན་དག་ལ་ཡ་སྙིང་རྗེ་སྒོམ་བྱེད་སྨོན་ལམ་རྒྱག་རིན་ཆེན་གཏེར་དང་འཕྲད་པ་ནང་བཞིན་བྱས་ནས་རྙེད་པར་དཀའ་བའི་གཅེས་འཛིན་ཤོག་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་ཙམ་ཅིག་གིས་ད་དེ་འདྲ་གཅེས་པར་འཛིན་པའི་གཅེས་འཛིན། ང་ཚོ་ཡིད་བཞིན་གྱི་ནོར་བུ་དཔེ་གཏེར་མཐོང་སོང་ན་ད་ཞེ་པོ་ཅིག་གཅེས་པོ་བྱས་ནས་འཛིན་གྱི་རེད་པ། དེ་ལས་ལྷག་ཙམ་ཅིག་གིས་ད་གཅེས་པར་འཛིན་པ་བྱུང་ཤོག་དེ་རེད། ད་ནི་སྨོན་ལམ་དེ་ཡག་པོ་རྒྱབ་བསམ་བློ་དེ་གི་གང་ག་བཏང་། བཙན་དབང་ས་དེ་ད་ཞེ་པོ་ཅིག་རེད་ཤག་བསམ། གལ་སྲིད་ཀ་ནི་ང་སེམས་པ་ནས་ཤི་ཆ་ནས། ང་རང་བསོད་ནམས་བསགས་ཟེར་ནའི་འདྲ། རྒན་ལགས་བཀའ་སྒྲུབ་ཡ་ཟེར་ནའི་འདྲ། མང་ཚོགས་ཀྱི་ཡིན་ནའི་ཡང་ཕུལ་ཤི་ཡོད་དེ། ང་རང་འདི་སྐོར་སྐྱོང་བྱེད་ཡ་ཟེར་ནའི་འདྲ། ད་ག་རེ་ཟེར་ནའི་མ་ཟེར་ནའི་གང་ལྟར་བརྩེ་བ་སྒོམ་ཡ། བྱང་ཆུབ་ཀྱི་སེམས་སྒོམ་ཡ། གཞན་ལ་བརྩེ་བའི་བརྩེ་བ་གཞན་གཅེས་འཛིན་སྒོམ་ཡ་དེ་མ་གཏོགས་ཁྱོན་ནས་མེད། གསོན་ནའི་དེ་སྒོམ་རྒྱུ་ཡིན། ཤི་ནའི་དེ་སྒོམ་རྒྱུ་ཡིན། ཡག་པོ་བྱུང་ནའི་དེ་སྒོམ་རྒྱུ། སྡུག་པོ་བྱུང་ནའི་དེ་སྒོམ་རྒྱུ་ཡིན། གལ་སྲིད་ངའི་དགེ་བཤེས་གླང་དར་མ་ཆེན་པོས། ཤི་འགྲོ་གི་ཡོད་ནའི་གཞན་ཕན་གྱི་བསམ་བློ། དཔེ་རྒན་གོག་ཆགས་ནས་རྣ་བ་འོན་མིག་གིས་མ་མཐོང་པ་ཆགས་རྐང་ལག་ཞ་ཀྱོག་ཆགས་འགྲོ་གི་འདུག་ནའི་བྱང་ཆུབ་སེམས་སྒོམ་རྒྱུ་རང་ཡིན། དེ་མ་གཏོགས་ཁྱོན་ནས་མེད། འོ་ད་དེ་ཕར་སྨོན་ལམ་ཡག་པོ་རྒྱབ་ཐག་བཅད། ད་དེ་དག་བྱས་པ་ལ་བརྟེན་ནས་སྤྱི་བོ་ཚངས་པའི་བུ་ག་ལ་བཞུགས་དུས་མགྱོགས་ཀྱིས། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་དེ་ཐུགས་ཞེ་པོ་ཅིག་མཉེས། དེ་མཉེས་པ་ལ་བརྟེན་ནས་བདུད་རྩི་སེར་པོ་འོད་ཟེར་གྱི་རྒྱུན་སྤྲོས་པ་དེ་འདྲ་ཅིག་མར་བབས། དེ་བབས་པ་ལ་བརྟེན་བྱས་ཨ་ནི་ང་ཚོ་སྙིང་རྗེའི་དམིགས་པ་རྩལ་དུ་བཏོན་པར་བྱེད་པ་ལ་ཡ། གེགས་གཅོད་དུ་འགྱོ། ད་དེ་རེད། ད་དེ་ས་བཅད་འདི་རིགས་སུ་བཞག་དགོས། ད་འདི་གེགས་ཐམས་ཅད་ལོག་གང་ག་ད་ལས་སྒྲིབ་རེད་པས། ཕྱིན་ཅི་ལོག་གི་རྟོག་པ་རེད་པས། བག་ཆགས་ངན་པ་དེ་འདྲ་རེད་པས། ཐ་ན་ཤན་པ་གྲོགས་ངན་ཡིན་ཕྱིན་ན་ཅི་ཐམས་ཅད་ལོག་གང་ག་གྲོགས་པོ་དེའི་དཔེ་ཕན་ཐོགས་ཡིན་འགྱོ་གི་གྲོགས་པོ་རྐྱང་རྐྱང་། དེའི་སྐོར་གྱི་ཡར་རྒྱས་གཏོང་ཡག་ད་ཤུགས་ཆེ་རུ་འགྲོ་ཡག་ད་དེ་འདྲའི་གི་སྐད་ཆ་རྐྱང་རྐྱང་བཤད་མཁན་གྱི་གྲོགས་པོ་རྐྱང་རྐྱང་ཐུག་འདུག་ཁོ་རེ་དེ་མགོ་ཅིག་བཙུགས། མགོ་དེ་བརྟན་པོ་བཙུགས་མ་ཐུབ། དེ་སྒང་ལ་གྲོགས་པོ་བྱེད་སྟངས་ལ་འགྱུར་ཐུབ། ཨ་ནི་ཁོས་གཅིག་བཤད་དེ་ཁོའི་སྐད་ཆ་དེ་ཤུགས་ཆེན་པོ་ཞེ་པོ་ཆགས་འགྲོ་གི་འདུག་ད་ནི་ད་ནི་ང་ཚོ་དེ་ལས་དེ་འདྲ་རེད་དོ། ངས་འདིའི་གཅིག་མ་ངུ་ཟེར་བྱས་པའི་གདུང་ཤུགས་དེ་ཕར་ལོག་བྱས་སྙིང་རྗེ་དང་དེ་འདྲ་གི་ཐོག་ལ་བཤད་དེ་གི་དོན་དུ་མི་ག་ལས་ཚེ་སྟོད་དུ་ཨ་ནི་ཤག་ནང་གི་དགེ་རྒན་དེ་དབང་ཆ་ཆགས་བསྡད་ཀྱི་འདུག་ལག་ལེན་དངོས་གཞི་སྐྱེལ་འདོད་དོ་ཤག་ནང་གི་དགེ་རྒན་དེ་ནང་བཞིན་ཅན་ལག་ལེན་སྐྱེལ་འགྲོ་གི་མ་གཏོགས་དཔེ་ཆའི་དགེ་རྒན་ནང་བཞིན་ཅན་ལག་ལེན་ཁྱོན་སྐྱེལ་གི་མི་འདུག་ད་དེ་འདྲ་མང་པོ་འདུག་ ཨ་ནི་བྱིན་རླབས་དེ་དཔེ་ཆ་རྒྱག་མཁན་གྱི་བྱིན་གྱིས་ཁྱོན་ནས་རླབས་ཐུབ་ཀྱི་མི་འདུག་བ། དཔེ་ཆ་རྒྱག་མཁན་དཔེ་ཟེར་ཅིག་ད་ང་ཡག་པོ་ཞུ་ཞུ་ཟེར་གྱི་མེད། ད་རྩེ་གྲ་ཆུད་པ་ཆགས་སོང་ན་ལས་དགེ་ཕྲུག་བྱིན་གྱིས་ཁྱོན་ནས་རླབས་ཐུབ་ཀྱི་མི་འདུག་ད་ཤག་ནང་གི་དེ་བྱོན་དོ་ལོ་ཉེས་སོ་དེ་དེའི་བྱིན་གྱིས་ཅིག་རླབས་བྱས་ཏག་ཏག་བཟོ་ཞུ་གི་འདུག་བྱས་ཙང་འོ་དེ་འདྲ་རེད། ད་སོ་སོ་ལ་གཉེན་པོ་བྱེད་ཀྱི་ཐུབ་པར་ཁྱོན་ནས་མེད་དུས་ཁྱོན་ནས་དཀའ་ལས་ཁག་པོ་ཆགས་བསྡད་ཀྱི་རེད་ད། ཨ་ནི་ཁོ་བསླབ་བྱ་ལོག་པ་བསྟན་ཤོས་དེ་ལ་ཤུགས་ཆེན་པོ་ཞེ་པོ་ཆགས། འོ་ད་དེ་ཅི་ཡིན་ད། དེ་ཅི་ཡིན་ད་འདི་ནས་འདི་ཤང་གི་འདིར་ད། ད་འདི་ཤང་གི་འདི་དེ་བས་ཀྱང་ང་ཚོ་བསམ་བཏང་དགོས་ད། བདག་ལ་གཞན་གྱིས་ཕྲག་དོག་གིས། ཤི་ཀུན་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་གསུངས་པ་རེད་ད། ད་བདག་གཞན་བརྗེ་ཚུལ་འདིར་ད། ང་ཚོ་ལ་ཡང་ད་སྐྱེས་ནས་ཤེས་ཅི་གང་ལྟར་མ་ཤི་བར་དུ་ལོ་50་བསྡད་ཤི་ནས་འདྲ། 60་བསྡད་ཤི་ནས་འདྲ། དེའི་བར་ལ་ཡང་སྡོད་ས་འཁོར་བ་ས་ཞིག་ལས་ཉོན་གྱི་ལག་རྗེས་བཞག་ཏུ་འཇུག་འདུ་བྱེད་ཀྱི་ཕུང་པོ་ཞིག་ད་རེ་ཅིག་གི་ཐོག་ལ་བསྡད་ཅིག་ཡོད་ཙང་བཀྲ་ཤིས་པའི་ཡོང་རྒྱུ་རེད། བཀྲ་མ་ཤིས་པའི་ཡོང་རྒྱུ་དེ་ནས་ནི་མང་ཆེ་དེ་ག་རེ་ཆགས་ཐུབ་ས་རེད་ད། བཀྲ་མ་ཤིས་པ་ཆགས་ཐུབ་ཀྱི་རེད། ཨ་ནི་བཀྲ་ཤིས་པ་རྐྱང་རྐྱང་ཡོང་གི་ནི་འཁོར་བ་མ་རེད། སྡུག་བསྔལ་གནས་མ་རེད། སྡུག་བསྔལ་རང་བཞིན་ཅན་མ་རེད། ད་ཅིག་པ་རུ་པ་རུ་ལ་ཡང་རྒྱུ་རྐྱེན་རྟེན་འབྲེལ་གྱི་དབང་གིས་ཅིག་སེམས་ནང་ལ་སྐྱིད་སྣང་དེ་བལྟས་ཏེ་བཤད་བསྡད་པ་ཡིན་ན་ལས་རྩ་བའི་རང་བཞིན་དེ་ག་རེ་ཆགས་ཏེ་སུ་ལ་དེ་ལྟར་སྡུག་བསྔལ་རང་བཞིན་ཆགས་ཏེ་ཡོད་ད། དཔེར་ན་ང་ཚོ་མི་རྟག་པའི་རང་བཞིན་རེད་ཟེར་ལབ་ཡོང་དུས་ད་རྐྱེན་ག་འདྲ་ཅིག་འཕྲད་རྐྱེན་ག་འདྲ་ཅིག་འཕྲད་ནས་ལས། ཁོ་ཡུལ་དུས་གནས་སྐབས་དེ་འདྲ་ཅིག་ལ་ཡང་ཁོ་རྟག་པ་ཆགས་པ་རེད་ཟེར་དེ་འདྲ་ཁྱོན་ནས་ཡོད་མ་རེད་པ། ག་དུས་ཡིན་ནའི་ལས་རྐྱེན་གྱི་དབང་གིས་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་བཞིན་པ་ཡིན་པ་ད་དེའི་རང་བཞིན་འམ་དེ་ལས་མ་འདས་པ་ཅིག་དགོས་ཀྱི་ཡོད་རེད་པ་ད། དེ་ནང་བཞིན་ལ་སྡུག་བསྔལ་གྱི་རང་བཞིན་རེད་ཟེར་ལབ་ཡོང་དུས་ད་ལས་ཉོན་གྱི་ལག་རྗེས་བཞག་ཞིག་སྡུག་བསྔལ་གྱི་ཁུར་པོ་དེ་ག་དུས་ཡིན་ནའི་ལས་འཁྱེར་དུས་ཡར་ཅིག་དགོས་རེད་པ། དེ་འཁྱེར་དུས་ཡར་ཅིག་ང་ཚོ་གང་ཟག་གི་བདག་གིས་བསྟན་པའི་མདོ་མ་གསུངས་ཡིན་པའི་ཁ་ཐུག་ལ་ཡང་དགེ་སློང་དག་ཕུང་པོ་ལྔ་ནི་ཁུར་རོ། ཨ་མ་ད་དེ་ལྗིད་ཁོག་རེད་གཏོང་། ལྗིད་ཁོག་རེད་གཏོང་ཕུང་པོ་ལྔ་ནི་ཁུར་རོ་ཟེར་དུས་ད། ཁྱེད་རའི་རྒྱུད་ལ་ཡོད་དུ་འཇུག་གཟུགས་ཚོར་བ་འདུ་བྱེད་འདུ་ཤེས་རྣམ་ཤེས་ཞེས་ནས་ཡོད་དུ་འཇུག་ཕུང་པོ་ལྔ་དེ་རྡོག་ཁྲེས་རེད་ད། ཁུར་པོ་རེད་ད། ཁུར་ཁུར་པོ་ཁྱེད་ར་རེད་ད། འོ་ད་ཐུག་ཟེར་ད། ད་རྡོག་ཁྲེས་རེད་ཟེར་ལབ་ཚར་དུས་ད་དེ་ད་ག་ཐག་ཆད་ཚར་རེད། རྡོག་ཁྲེས་ཟེར་དུས་ད་སྐྱིད་པོ་ཁྱོན་ནས་ཡོད་མ་རེད། ད་ལྷ་ལ་སྐྱེས་ནའི་ད་ག་རང་རེད། ཀླུ་ལ་སྐྱེས་ནའི་ད་ག་རང་རེད། ལྷ་ས་ལུང་པའི་སོ་གཅིག་ལ་ཚུར་གཅིག་ཇོ་བོ་ཤི་ནུ་བའི་གདན་ས་འདྲ་གཅིག་ལ་སྐྱེས་ནའི་ད་ག་རང་རེད། ཡང་ཕར་མལ་གྲོའི་སོ་རེད་འཕན་པོའི་སོ་དེ་དེ་ལས་ཕར་ཐག་རིང་ཙམ་བྱང་གི་སོ་འདྲ་ད། ཁམས་སྟོད་སོ་ཐག་རིང་པོ་གཅིག་ལ་ཕར་ཁྱེར་ནས་ལས་ཕུང་པོ་ལྔ་དེ་རྡོག་ཁྲེས་རེད་ད། ད་རྡོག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 ་བཞིན་སྡུག་བསྔལ་རེད། ད་ཕུང་པོ་ཁུར་དེ་རྡོག་ཁྲེས་དེ་དཀའ་ངལ་དེ། དེ་དྲན་མ་ཐུབ་པ་དེ་ཚོའི་བར་དུ་ནི་སྡུག་བསྔལ་སྤང་ཐུབ་ཀྱི་ཡོད་མ་རེད། ད་དེ་མདོ་ཁོ་ན་ལ་གསལ་པོ་ཞེ་པོ་ཅིག་གསུངས་སོང་། དགེ་སློང་དག་ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་བ་པོ་ནི་གང་ཟག་གོ། ང་ཚོ་ནམ་རྒྱུན་གང་ཟག་གི་བདག་བསྟན་པའི་མདོ་ཤོག་སུ་ལ་དུ་ད། བདག་དང་ཕུང་པོ་གཉིས་ཁུར་དུ་ཁུར་ཁྱེར་པ་པོ་ནང་བཞིན་བྱས་ནས་ངོ་བོ་ཐ་དད་བསྟན་ཤོག་གི་མདོ། མདོ་མོ་ངོ་བོ་ཐ་དད་བསྟན་པའི་མདོ་བོ་དེ་བཤད་ཀྱི་ཡོད་པ་ད། ད་སེམས་ཅན་ག་འདྲ་ཅིག་དང་ག་འདྲ་ཅིག་ཡིན་པ་ཆ་མཚོན་ན་འོ་དེ་ག་རང་རེད་པ། ད་དེ་ག་རང་རེད་པ། རང་གི་ངོས་ནས་ཆ་མཚོན་པ་ན་ལས་ད་ག་རང་རེད་པ། གཅིག་ཞུ་གཅིག་མཐུད་གཅིག་ཞུ་གཅིག་མཐུད་རྫོགས་རྒྱུ་མེད་པ་ཞིག་སླེབས་བསྡད་ཀྱི་འདུག་ང་ཚོ་ད་རེས་ཉེ་ཆར་འདི་ཟླ་བ་གསུམ་བཞི་ཞིག་ཐུགས་སུ་ལྷོད་ལྷོད་བྱས་དཔེ་ཁྲིད་ཡས་མེད་བྱས་ཐུགས་བཞིན་དེབ་དེ་པུ་རུ་ལ་ཡ། མཚམས་མཚམས་སྟོད་ཀྱི་ཡང་གི་འདུག་མཚམས་མཚམས་འཆམ་པོ་རྒྱག་གི་འདུག་མཚམས་མཚམས་མིག་ཚ་ཡོང་གི་འདུག་མཚམས་མཚམས་སེམས་ཡང་ཏོག་ཙམ་ཅིག་ཚག་ཚིག་རེ་ཏིག་ཆགས་གི་འདུག་གཅིག་ཕར་སྦྱར་དུས་དང་ཕར་ཕྱོགས་དུ་བ་ནས་ལངས་གི་འདུག་ཕར་ཕྱོགས་དུ་ཕར་སྦྱར་དུས་དང་ཡིན་ནས་ལངས་གི་འདུག་ཡིན་ནས་མར་སྦྱར་དུས་དང་ཕི་ནས་ལངས་གི་འདུག་གང་ལྟར་རྒན་རབས་ཅིག་གསུང་གི་ནང་བཞིན་བྱས་ནས་ཁོ་ཨང་ས་དེ་སྡུག་བསྔལ་གཅིག་གི་འགོ་བཙུགས་བྱས་སྡུག་བསྔལ་གཅིག་བརྒྱུད་བྱས་སྡུག་བསྔལ་གཅིག་གི་གཞུག་གུ་ལྡོག་འགྲོ་ཡ་ཅིག་སྡུག་བསྔལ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 ་བྱས་འདུག་འཁོར་དུས་ཉིད་ཅིག་ལ་ཁོ་ཨ། ད་བཀྲ་ཤིས་པ་ཁྱོན་ནས་བསྟན་ཡ་བསྡད་ཤག་མ་རེད། བཀྲ་ཤིས་པ་སོ་སོ་ཡིན་ན་ད་ག་རང་རེད། གཞན་དག་ཡིན་ན་ད་ག་རང་རེད། ད་ངས་ཁ་སང་ཞུས་པ་ཡིན་པ། སྡུག་བསྔལ་གྱི་རང་བཞིན་ཅན་རེད་ཟེར་དུས་ཐོག་ནས་ད་དེ་བསམ་བློ་ཅི་ཏིག་ཏིག་ཕྱིན་ན་བསམ་རང་བཞིན་དེ་རང་བཞིན་ཆགས་ཐུབ་ད་ཟེར་དུས་ད་བསམ་གཏོང་དགོས་རེད་ཆགས་སོང་། ས་དེ་ཡིན་པ་དེ་གསལ་པོ་གསལ་རྐྱང་རང་རེད་ཤག་ཚེ་རིང་པོ་དང་ནད་མེད་པ་དང་དཔེ་ཆ་ཤེས་པ་དང་དེ་འདྲས་ཀྱི་ཅིག་སྤུས་དག་པོ་ཡོང་ཡ་དེ་ཐོག་ལ་ཤུགས་ཞེ་པོ་ཅིག་རྒྱག་དགོས་འདུག་ཤུགས་བརྒྱབ་ནས་སྙིང་རྗེ་མོ་རྗེ་མོ་རྗེ་མོ་གཏོགས་རྒྱག་གི་མི་འདུག་བ། ད་ཚེ་ཐུང་བ་དང་ནད་མང་བ་དང་ཅིག་སེམས་ཁྲལ་ཆགས་དང་དེ་ཚོ་ནི་ཤུགས་ཁྱོན་ནས་རྒྱག་མ་དགོས་པར་ཅིག་ཐོག་ནས་ཡོང་དུས་དུ་དཀའ་ལས་ཁྱོན་ནས་རྒྱག་མ་དགོས་པར་ཅིག་ཐོག་ནས་ངང་གིས་ཡོང་ད་དེ་ལ་བརྟེན་དུས་དུ་རང་བཞིན་དེ་ཁོའི་རང་བཞིན་ཅན་ཡིན་པ་གསལ་པོ་གསལ་པོ་རེད་ཤག་ད། ང་རང་ཡང་ད་ག་རེད་ཤག་རྒན་གྱ་རྣམ་པ་ཡང་ད་ག་རང་རེད་ཤག་ད་མཐོ་པོ་ཞེ་པོ་ཅིག་དཔེ་ཡོད་པ་དཔེ་ཅིག་ད་གོ་ས་མཐོ་པོ་ཞེ་པོ་ཅིག་དཔེ་མི་སྡེའི་སྤྱི་ཚོགས་ནང་གི་དཔེ་མི་དཔོན་སྐུ་དྲག་མི་དྲག་རེད་ཕྱིན་ནས་ཟེར་ཡག་དེ་ཚོ་དེ་ག་རང་རེད་ཤག་བྱ་རི་དྭགས་སྲོག་ཆགས་ལ་སོགས་པ་དེ་ཚོ་དེ་ག་རང་རེད་ཤག་མ་གཏོགས་ཅིག་ཐབས་ཤེས་ཁྱོན་ནས་མི་འདུག་ད། ད་འདི་འདྲའི་ཅིག་ཁ་ཐུག་ལ་སླེབས་ཡོང་དུས་ད་ལུང་པ་འདི་ནང་ལ་འདྲ་མ་འདྲ་གང་ག་ཡོང་རྒྱུ་ཡིན་པ་དེ་གཏན་འཁེལ་རེད་པ། གཏན་འཁེལ་རེད་པ། ད་འདྲ་མ་འདྲ་ཡོང་རྒྱུ་ཡིན་པ་གཏན་འཁེལ་རེད། ཁ་སང་ཉི་མ་དང་ང་ཚོ་ཟེར་གཅིག་པུ་ཅིག་ཡང་རེད། ད་འགྲོ་མ་རེད། དང་པོ་ནས་འགྲོ་ས་ཁོ་རང་ནོར་བ་རེད། གྲྭ་ས་ཆེན་པོ་ཅིག་ལ་ཡར་ཕྱིན་ཤག་འགྲིག་གི་ད་ཁྱེད་ཚོ་སྐོར་རྒྱག་ག་འགྲོ་མ་ཁ་མང་པོ་ཅིག་དཀྱིལ་ལ་ཕྱིན་པ་རེད་ཟེར། ཁ་མང་པོ་ཅིག་དཀྱིལ་ལ་ཕྱིན་ཙང་ཨ་ནི་ཁ་མང་པོ་ཅིག་མ་གཏོགས་ཡོང་ཡོང་མ་རེད། འགྲོ་མ་རེད་འགྲོ་མ་རེད་ད་ཟེར། འོ་དེ་ལྟ་གཅིག་པུ་ཅིག་ཡང་རེད། སྡོད་ས་ལུང་པ་ཁོ་རང་སྡུག་བསྔལ་དཀྱིལ་བསྡད་ཤོད་ཙང་དེ་ག་མ་གཏོགས་ད་དེ་མི་གཅིག་བྱས་ཤག་ཁྱེད་རས་མཐོ་དྲགས་ཤག་ཁྱེད་རས་དམའ་དྲགས་ཤག་ཁྱེད་རས་བྱེད་ཡག་དེ་མཐོ་དྲགས་ཤག་ཁྱེད་རས་བྱེད་ཡག་དེ་དམའ་དྲགས་ཤག་ ཁྱེད་རས་བྱས་མ་སོང་། ཁྱེད་རས་བྱས་སོང་། ད་དེ་འདྲས་རྐྱང་རྐྱང་དེ་འདྲས་རྐྱང་རྐྱང་དེ་འདྲས་རྐྱང་རྐྱང་རེད་ད། ད་འདི་ནས་སོ་སོའི་ངོས་ནས་མ་སྡུག་པོ་དུ་མ་སོང་ནས་གཅིག་སྤྲོད་བྱས་མ་ལྷུག་ཤིག་ཤིག་སྡོད་ཡ་རྩིས་རྒྱག་རྒྱུ་ནི་མ་གཏོགས་གཅིག་གི་ཕི་ནས་གཅིག་དེ་གཅིག་གཉིས་དེ་གཉིས་བྱས་ནས་ཁ་གཏད་བཅག་བྱས་ཉུང་དུ་གཏོང་ས་དེ་ཤེས་བྱ་ལ་མི་སྲིད་པ་རེད་ད། ད་འདི་ནས་འདི་གའི་གང་ག་ལ་མ་མཉམ་དུ་མ་བཅག་ཐུབ་ཡ་རྩིས་ཤིག་རྒྱབ་བྱས། བྱས་ཙང་མི་ཁྱོན་ནས་ཁུར་ད་མེད་པ་བཟོ་ཐུབ་ཀྱི་མ་རེད། ཁྱོན་ནས་ཁུར་མེད་པ་བཟོ་ཐུབ་ཀྱི་མ་རེད་ད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ལ་ཁ་བཏང་མཁན་འདུག་ག། སངས་རྒྱས་བཅོམ་ལྡན་འདས་མི་ཤེས་པ་རེད། ལྐུགས་པ་རེད། ཅོག་ཉོག་གོ། ད་གཅིག་ཡོང་སོང་དེ་ཁ་གཏད་བཅག་དེ་མ་བཅག་ཧ་རྩིས་རྒྱབ། དེ་ནས་ཅིག་ལངས་སོང་དེ་ག་བ་བཅག་ཡོད་རེད། འདྲ་མ་འདྲ་ནས་ལངས་ཡོང་གི་རེད་ད། འདྲ་མ་འདྲ་ནས། ཁོ་ས་ཁོ་གནས་ཚུལ་ཁོ་ད་ག་རང་རེད། ཕི་གའི་མེ་ཤོར་སྡོད་ཀྱི་འདུག། མི་གའི་དམག་རྒྱག་གི་འདུག། ཕི་གའི་ཆུ་ལོག་ཡོང་གི་འདུག། ཡ་ཙི་གའི་ནད་ཡམས་ཡོང་གི་འདུག། ཕི་གའི་རྒྱག་རེས་ཤོར་བསྡད་ཤག། ད་ཁྱོན་ནས་ཕི་གའི་མོ་ཊ་དུམ་བུ་བརྒྱབ་ཤག། ད་ཁྱོན་ནས་བྱ་ཡ་ཅི་མི་འདུག་ག། དཔེར་ན་ང་ཚོ་ད་ལྟ་ལྷ་སའི་སེམས་ལ་ཡ་མོ་ཊ་དུམ་བུ་ཞིག་བརྒྱབ་བྱས་ལོ་གཅིག་ནང་ལ་ཡ་མོ་ཊའི་གནས་ཚུལ་ལྷག་ཏུ་འཕྲུལ་འཁོར་གནས་ཚུལ་གཅིག་གཅིག་འདུག་གཉིས་གཉིས་འདུག་ཅེས་བྱས། གཅིག་འགྲིམ་འགྲུལ་གྱི་སྤྱི་བདེ་ཉེན་རྟོག་པ་ཚོས་ཚགས་པར་ནང་བཀོད་བསྡད་ཀྱི་ཡོད་རེད་པ། འདི་ད་ལོ་བཀོད་སང་ན་ནས་ཅམ་ཏིང་ངེ་ལྟོས་སུ་བྱས་མ་རེད་ད། གཅིག་བྱས་སང་ན་དེ་ལས་མང་ཡོད་རེད། གཅིག་བྱས་ན་དེ་ལས་ཉུང་། གཅིག་བྱས་ན་གཅིག་ཏག་ཏག་བསྡད་ཀྱི་རེད། དེ་བྱ་ཡ་ཡོད་མ་རེད། བྱ་ཡ་ག་བ་དཔེ་རྩ་གཏོར་ནས་དཔེ་ཁྱོན་ནས་མེད་པའི་ཆ་བྱ་བའི་ས་འདྲ་ག་བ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 ། ད་མི་མང་མི་ང་བཙུགས་ནས་ལོ་སྟོབས་ན་དེ་ཡོད་རེད། སྨན་རྩིས་ཁང་བཙུགས་ནས་ལོ་སྟོབས་ན་དེ་འགྲོ་གི། སྔོན་མ་སྤྱི་ཚོགས་རྙིང་པའི་སྒང་ནས་བཙུགས་ཤོག་རེད། ད་སྨན་རྩིས་ཁང་བཙུགས་དགོས་མ་རེད། ད་ནད་པ་ང་དྲག་པའི་སྣང་དག་མ་དེ་འདྲ་ག་བ་ཡོད་རེད། ད་དུ་འགྲོ་རྒྱུ་རེད། མི་ཚེ་དུ་སྐྱེལ་རྒྱུ་རེད་མ་གཏོགས་ཐབས་ཤེས་ཤེས་ནས་ཡོད་མ་རེད། སྐྱེལ་ཐུབ་རྒྱུ་རེད། ན་གི་ན་གི་དྲག་གི་དྲག་གི་ན་གི་ན་གི་དྲག་གི་དྲག་གི་བྱེད་དུ་དུ་སོ་སོ་སྒེར་གྱི་ངོས་ནས་བཏགས་རེད། ཁྱེད་རང་དྲག་སོང་ན་ཁོ་ན་དགོས། ཁོ་དྲག་སོང་ན་ཡི་གེ་ན་གི་རེད། ཡི་གེ་དྲག་སོང་ན་ཁྱེད་རང་ན་དགོས་རེད་ཡ། ད་དེ་འདྲ་རེད། ཆོ་ཆོ་ནས་ཡོད་མ་རེད། ད་སྡུག་བསྔལ་རེད་ཅིག་ད་ཡིན་ནའི་ཅིག་བདག་ལ་ཤིང་གི་ཕྲག་དོག་གི་བྱེད། ད་མི་གཞན་དག་གི་ཚོས་སོ་སོ་ལ་ཕྲག་དོག་བྱས་ནས་ཕྲག་དོག་སུ་ལ་ཡིན་འདོད་དོ། སོ་སོའི་ད་འདི་ཅིག་གི་ཕུན་སུམ་ཚོགས་པར་ཅིག་ཨོ་ཙིར་བྱུང་བྱས། དཔེར་ན་ཁ་རི་ངོ་གདོང་གི་ཐོག་ནས་ཨོ་ཙིར་ཞོར་རེད་པས། དཔེ་ཆའི་ཐོག་ནས་ཅིག་སློབ་གཉེར་རྒྱབ་ཅིག་གོ་མེད་ན་ནི་ཡང་གཟེངས་མཐོ་པོ་ཅིག་ཅིག་བྱེད་ཐུབ་ཀྱི་ཡོད་རེད་པས། ད་ཁྱིམ་པ་མི་ནག་རེ་བྱས་ནས་ཅིག་དཔལ་འབྱོར་རེད། ཕམ་པའི་རྒྱ་རེད། སྤུ་གུར་དེ་འདྲའི་གི་ཐོག་ནས་ཡང་ཧྲ་ཏག་ཏག་རེ་ཅིག་བྱས་ཅིག་ཡང་ཧྲག་པོ་ཅིག་ཆགས་དགོས་རེད་པས། དེ་འདྲའི་གི་ཐོག་ནས་ཕ་རོལ་པོའི་བློ་ལ་མ་ཕྱིན་པ་བྱས་རྗེས་གཞན་གྱི་ཕུན་ཚོགས་ལ་ཡང་མི་བཟོད་པའི་དེ་འདྲའི་གི་ཅིག་རང་ལྡོག་གི་མི་བཟོད་པའི་བྱེད་ལས་ཅིག་གི་སེམས་ཤུགས་ཤིག་སྐྱེས་རྗེས་ཕྲག་དོག་ས་སྐྱེས་རྗེས་ཨ་ནི་ཁྱེད་རང་ལ་གཤེ་གཤེ་གཏོང་གི་ཡོད་རེད་པས། སྐྱོན་གྱི་དངོས་སུ་སྨོས་བྱས་ངག་ནས་མ་ཚིག་རྩུབ་པོ་ལབ་བྱས་གཤེ་གཤེ་གཏོང་གི་ཡོད་རེད་པས། ཡང་ཁྱེད་རས་མ་བྱས་པ་གང་ག་བྱས་པ་རེད། བྱས་པ་གང་ག་བྱས་ཡོད་མ་ཟེར་དེ་འདྲའི་གི་ཐོག་ནས་སྒྲོ་སྐུར། ད་ཁྱེད་རས་ཅིག་ཁྱེད་རང་ཡོད་པའི་ཡོན་ཏན་དང་ཁྱེད་རས་བྱས་པའི་བྱས་རྗེས་དེ་གང་ག་ཁྱོན་ནས་བྱས་ཡོད་མ་ཟེར་ནས་མ་བསྐུར་ཡག་ཁྱེད་རས་མ་བྱས་པ་དང་ཁྱེད་རང་མེད་པ་གང་ག་ཁྱེད་རས་རེད་ཟེར་བྱས་འདུག་ཕྱིན་ན་ཡང་ཡང་སྒྲོ་འདོགས་ཡག་ད་དེ་འདྲའི་གི་སྒྲོ་སྐུར་ལ་སོགས་པ་ག་འདྲས་ཅིག་ད་ག་འདྲས་བྱས་ནས་ཅི་རིགས་པ་ཅིག་བྱས་ནས་མི་རིགས་པ་ཅི་རིགས་པ་ད་ག་འདྲས་ཅིག་བྱས་ནས་ལས། ད་གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་འབུལ་བར་ཤོག་དེ་རེད། ད་དེ་ང་ཚོ་བསམ་བློ་བཏང་ཡག་འདུག་ག་ངས་ཕར་འདྲ་མ་རེ་ཞིག་ད་བཤད་ཤོད་པ། དཔེར་ན་ང་ཚོ་མི་ལ་ལབ་ལོ་བཏང་བསྡད་པ་དང་མི་ལ་འདྲ་མ་རེ་བཤད་བསྡད་པའི་ཁ་ཐུག་ལ་ཡང་དངོས་ཡོད་གནས་ཚུལ་ཤེས་བྱས་བདེན་པ་བདེན་སྡུག་རེ་བྱེད་དང་དངོས་གནས་དྲང་གནས་རང་གནས་ཚུལ་དེ་ཁྱེད་རང་རྟོགས་བྱས། དེ་འདྲའི་ཁ་ཐུག་ནས་བཤད་ཤེས་སུ་མཁན་མ་རེད་པ། གཅིག་གིས་དེ་རིང་མི་རྒན་ས་ཐོག་གི་ཐོག་ལ་ཡང་ཉི་མ་ལ་ཡང་ཁ་ལག་ཟ་ག་ཡོང་དུས་དུ་གནས་ཚུལ་དངོས་གནས་ཡིན་ན་རྫུན་མིན་ན་ག་ན་ཁོ་དེ་དྲ་ལམ་ནང་སྐད་ཆ་ཞིག་འཁྱེར་དུས་སྐད་ཆ་འཁྱམ་དུས་ཤིག་འདི་ཁོས་འདི་མི་དྲུག་བདུན་ག་ནས་དེ་སྐྱིད་དེ་ཕར་གཡུག་པ་རེད་བ། སྐྱིད་དེ་ལས་རེད། ཀི་རེ་དེ་གང་དེ་ནས་དྲུག་ཅེ་སྣོན་པའི་གཅིག་རྒྱབ། ཁོས་ཕི་ནས་སྣོན་པའི་གཅིག་རྒྱབ། ད་འདུག་སེ་འགྲོ་བ། འདི་གའི་གང་ག་ད་མི་ལ་ལབ་ལོ་གཏོང་ཡག་སོ་ད་ཡག་རེད་མ་མ་རེད། ད་དེ་འདྲ་ཅན་ནས་བཤད་འཇོག་རེད་བ། ད་ཐོ་ཙེ་མ་ཙེ་རྐྱང་རྐྱང་། ཁྱེད་རས་དེ་འདྲའི་བྱས་པ་དེ་ལ་ལས་མི་དེ་ལས་བསགས་ཤོར་རེད། ལས་དེ་ལ་འབྲས་བུ་ཞིག་དགོས་ཀྱི་རེད་པ། འབྲས་བུ་དེ་དགོས་པ་ད་རེས་སྐོར་སྐོར་བྱས་ད་ཁྱེད་རང་ལས་སོང་བ། དེ་རེད་བ། ངས་དཔྱད་བྱས་པས་དེ་འདྲའི་མ་ལྟ། རྗེ་རིན་པོ་ཆེ་ནང་བཞིན་བཤད་ནས་དཔེ་ང་དག་པ་ཞེ་པོ་ཅིག་དང་སྐྱབས་རྗེ་གླིང་རིན་པོ་ཆེ་ནང་བཞིན་བཤད་ནས་གཙང་མ་གཙང་རྐྱང་བཤད་ནས། དངོས་གནས་དཔེ་ང་རྣམ་པར་དག་པ་དཔེ་སྤུས་དག་པོ་ཞེ་པོ་དེ་འདྲའི་བཤད་ན་ང་ཚོ་སྡོད་ཐུབ་ཀྱི་མེད་པ། ང་ཚོ་ནམ་རྒྱུན་ཆུ་ཚོད་24་ནང་ང་མ་དག་པ་མང་པོ་ཡོད། གནོད་པའི་རྒྱབ་ཤོག་སུ་འདྲ་དང་མ་འཐེན་ཤོག་སུ་འདྲ་ཡང་གནོད་པའི་རྒྱབ་ཤོག་སུ་འདྲ། ཆོག་ཏུ་གོ་མ་ཚོད་པ་དབང་གིས་ཚོད་ནས་ཡོད་རེད། ཚོད་ནས་གྲྭ་ཚང་ལོགས་ཀ་རེད་པས། ཡིག་ཆ་ལོགས་ཀ་རེད་པས། འཛིན་གྲྭ་ལོགས་ཀ་རེད་པས། ཁོ་ང་བློ་ལ་འགྲོ་གི་ཡོད་མ་རེད་པས། ད་མགོ་ཚོས་ཀྱི་ཡོད་རེད། དྲང་པོ་དྲང་བཞག་ཧ་གོ་གི་ཡོད་རེད་དེ་ཡང་དེ་གཅིག་ལབ་ཀྱི་དེ། གནོད་པའི་ཞལ་འདེབས་ཅིག་རྒྱག་གི་དེ། ད་ནི་ང་ཚོ་འདིའི་སློབ་གྲྭ་སྐོར་སྐད་བཤད་དུས་དུས་ཡིན་པ། ཞོགས་པའི་དམ་བཅའ་བཞག་བྱས་ད་དེ་རིང་ཁ་དེ་དག་པོ་ཡག་པོ་སྐྱོ་བ་སང་ང་དེ། ད་དུས་གཅིག་དཔེ་ཁྲིད་གྲོལ་འདུག་རེད་པས། མི་གེ་ས་ཐོག་རུ་ང་འགྲོ་དུས་དུ་རེད་པས། ཁོས་དེ་བར་པོར་གཅིག་བཤད་འདུག་དང་ཡང་དེ་སྐྱག་ལང་ལ་ཤོར་དུས་ཡིན་ཙང་ཁོ་ཁ་ཅིག་དྲག་ན་མ་གཏོགས་ད་དཔེ་ཁ་དཔེ་ད་ས་ཡོང་གོ་རེད། དཔེ་ན་སྟངས་གོ་རེད། དེ་ཞལ་འདེབས་ཏིག་ཙིར་རྒྱབ། ད་དུས་ཤག་ན་ཚུར་ལས་ཚུར་དུ་ཡང་སོ་སོའི་སྐོར་ལ་སོ་སོ་མུ་ཚུགས་ཤོད། སྤང་གོ་ད་ག་འདྲ་རེད་དོ། ད་རང་ཞོགས་པའི་དམ་བཅའ་བཞག་རེད་པ། འདི་རྒྱབ་སོང་བ་ཞལ་འདེབས་ཅིག་གོང་ན་ཁྱོད་ཚོས་དོན་མ་རེད། དངོས་གནས་ཀྱི་གཅིག་ཡང་དེའི་རྗེས་ར་སྐབས་ད་བཏང་ཅིག་ཁྱེད་རང་འདྲས་བཤད་དོ་ག་འདྲས་ཡིན་པ་སོགས་ཡང་ལ་ཡ་མ་རེད། ཡང་མི་བཤད་ཀྱི་ཡིན་ན་ངས་ཐུགས་སུ་ལབ་ཡིན། ཡང་ཡང་མ་ལབ་ཡ་ཁྱོན་ནས་མ་ད་དེ་ཅི་སྐད་ཆ་འཁྱམ་ཅིག་དེ་སྒྲུང་ནི་ག་ས་ག་ད་དེ་ང་ཚོ་སྡུག་ཅག་ཞེ་པོ་ཅིག་ཡོད་ད། ད་རེས་དེ་འདྲའི་གི་རྐྱེན་གྱིས་ད་སོ་སོ་ལ་དུ་བ་ཅིག་འདྲ་མ་འདྲ་སླེབས་རེད། ཤི་གུ་ལ་སོགས་པ་འདྲ་མ་འདྲ་སྐད་ཆ་འདྲ་མ་འདྲ། ཁོ་མེད་ན་སྐད་ཆ་འདྲ་མ་འདྲ་ལྷག་ཐུབ་རེད། ད་དེའི་ནང་དེ་ང་ཚོ་གཟབ་གཟབ་ཅིག་བྱེད་ཡ་མེད་ཅིག་ཁམས་པ་ཨ་མདོ་ཚོ་འདི་སྤངས་པ་རེད་ད་ཞུ་ཡ་ཅང་མེད་དེ་འདི་དེའི་ཕྱིན་ཡོང་གི་རེད། ད་དེ་ཁ་ལ་ཅིག་གང་ཅི་མ་ཅིག་བཤད་ཀྱི་སྡོད་ཡ་དེ་ཕ་གིའི་བརྩེ་བ་མེད་པ་ཟེར་ན་ཡང་མི་འདུག་དེ་ནས་སྣང་མེད་ཟེར་ན་ཡང་མི་འདུག་རྐྱང་ལངས་ཤོར་བ་ཟེར་ན་ཡང་མི་དེ་འདྲའི་གི་ཐོག་ནས་ཅིག་གང་བྱུང་མ་བྱུང་ལ་དེ་ང་ཚོ་དབུས་གཙང་གི་ཏིག་སྡུག་གི་ཡོད། གང་བྱུང་མ་བྱུང་བཤད་ཀྱི་སྡོད་ཡ་དེ། ཅིག་འགྲོ་བ་སོང་ཙང་ཕ་གི་ཉམ་ཆུང་རུ་གཏུགས་ནས་ནི་ཛབ་ཅིག་པུ་དེ་འདྲ་ཡར་ལབ། ཡང་ཕ་གི་རླུང་རུ་བསྟན་ཅིག་བྱས་ན་ཡང་བཙན་མེད་ཡིན་མདོག་ད་ཞིག་དེ། ད་གང་མ་འདུག་དེ་འདྲ་ཡོད་མ་རེད། ཁོ་རང་ཡིན་པ་ཡིན་པ་མིན་པ་མིན་པ་ཞིག་བདེན་པ་བདེན་དུ་ཕར་ལབ་ན་ད་ག་རེད། དུམ་དུམ་རེ་ཞིག་ཡོད་ད་གང་ད། ཁ་མང་པོ་དེ་ཡོད་མ་རེད། ང་ཚོ་དབུས་གཙང་གི་ནང་བཞིན་ཁ་མང་པོ་དེ་ཡོད་མ་རེད། ད་འདི་ན་ང་རང་ཚུད་དུ་ང་རང་དབུས་པ་རེད། འདི་ན་ཚུད་དུ་ཡོད། ཁ་མང་དེ་བྲལ་དེ་ཚུད་དུ་ཡོད་རེད་ད། དེ་ཟ་སོ་ཆེ་པོ་ད་དེ་འདྲའི་གི་ཐོག་གི་ད་རེས་དེ་ཅིག་ད་སླེབས་རེད་ད་སོ་སོ་ལ་ཚུད། ད་དེ་འདྲའི་ཅིག་ཤུགས་ཆེན་པོ་ཞིག་སླེབས་ཡོང་དུས་ད་ཧ་ལམ་དགོན་པ་ལ་གནས་མ་ཐུབ་ཡག་གི་ད་དེ་འདྲའི་གི་ཤུགས་ཆེན་པོ་ཞིག་སླེབས་ཡོང་དུས་མིང་ཆད་ད་དཔེ་ཅིག་དངོས་གནས་དཔེ་བཟོད་མ་ཐུབ་པ་ཐུབ་པ་ད་དེ་པ་ད་ར་སྐད་ཆ་གཙང་མ་བཟོ་མ་ཐུབ་ཡིན་ན། ཧ་ལམ་ཞུ་བ་ཚོགས་འགྲོ་དུས་དུ་བ་བྱ་ཡ་མ་རེད་པ། ཞོར་དུ་བ་བརྩོན་ལྡན་མ་རེད་པ། ད་དེ་འདྲའི་གི་མིང་ཆད་སྡུག་ཅག་འདྲ་ད་དེ་འདྲ་སླེབས་ཡོང་དུས་དུ་ད་ཕ་ཐག་ཚང་ཕྱིན་ནས་དཔེ་ངས་བྱས་མེད་ཕྱིན་ནས་དཔང་རྟགས་འཁྱེར་ནས་ད་ཡོད་ད་གྲངས་ཚེས་པའི་ཚེས་གྲངས་འཁྱེར་ནས་ཡིག་ཆ་འཁྱེར་ནས་དེ་འདྲ་བྱེད་དགོས་རེད་ག་བྱེད་དགོས་རེད་ཟེར་གྱི་ཡོད། ད་ང་ཚོ་ཡིན་ན་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་སོང་། ད་ང་ཚོ་དེ་འདྲའི་གི་ཅིག་སྐད་ཆ་འདི་ང་ཚོ་འདི་དཔེ་ཁྲིད་ལས་ཁྱེད་རང་འདི་འདྲ་བྱས་འདུག་ག་ཁྱེད་རང་ཅི་བྱེད་འདི་སུ་ཨེ་འདི་མ་བཟོས་པ་ཅི་བྱེད་ཨེ་ནི་ལྟོ་བ་འདྲ་མ་འདྲ། ང་ཅི་བྱེད་མེད་ད་ཅི་བྱེད་ཡིན་ད། ད་འདྲ་མ་འདྲ་དཔེ་དག་ཚང་སྐྱེས་ནས་ད་སོ་སོ་དཀར་འདོན་ཅིག་བྱ། དཀར་པོ་ཆགས་ཡག་གི་རེ་བ་ཅིག་རེད་བ་ཞེ་དྲག་ཁེལ་ཡོད་མ་རེད། ད་དེ་སྡུག་དཀྲུག་གཏོང་ཤུགས་དེ། བྱས་ཙང་འོ་དེ་འདྲས་ཀྱི་རེད་ད། བདག་ལ་གཞན་གྱི་ཕྲག་དོག་གི་ཤི་གུ་ལ་སོགས་མི་རིགས་པའི་ཆེད། གྲོང་ཁ་རང་ལ་ལེན་པ་དང་རྒྱལ་ཁ་ཞིག་ལ་འབུལ་ད་དེ་སྐབས་དེ་སྐབས་ཐུག་སྟེ་ཕར་རྩོད་པ་རྒྱབ་ཅེས་ངས་དེ་འདྲ་མེད་བྱས་ནས་ཁྱོན་ནས་མ་ལབ་གསུངས་པ་རེད། ཕི་ནས་ཚུར་ཁྱེད་རང་འདྲས་བྱས་འདུག་ག་བསམ་ད་བྱེད་རྒྱུ་ཕངས་ཤེས་ནས་བྱེད་བསམ་པའི་ཡིད་ཀྱི་མགུ་ལ་མེད་པའི་ནི་ལ་ཕི་ནས་ཚུར་དེ་ལབ་འདོད་དོ། ད་དགོངས་དག་ཕྱི་ནས་ཕར་ལབ་ད་ང་རང་ནོར་ཤག་དགོངས་དག་གལ་ཡོད་མ་རེད་དེ། ག་གལ་ཡོད་མ་རེད། ཁྱེད་རང་ཚོ་གང་གའི་རྒྱུས་ཡོད་རེད། ང་ཚོའི་འདི་ཅིག་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ལབ་རེད་དེ་ཅམ་ཏིང་ངེ་བསྡད་སོང་། ཅམ་ཏིང་ངེ་དཔེ་ཆ་ཁྲིད་དགོས་དེ་ཁྲིད། སོ་སོ་དཔེ་ཆ་ལྟ་དགོས་དེ་བལྟས། གསུང་ཆོས་གནང་དགོས་དེ་དེ་གའི་རིན་པ་ཧྲ་ཏག་ཏག་བྱས་ནས་ཕར་ན་ཚོགས་ག་ཐུག་ག་ཐུག་གེ་གེ་མི་འདུག་གོ། གསལ་བཤད་རྩེ་བཅས་ག་སྐད་ཆ་རྒྱབ་ཡོད་མ་རེད་པ། ཅམ་ཏིང་ངེ་ཕར་སྡོད་ཤི་ད་ད་ག་རེད། ད་དངོས་སུ་ཐུགས་རྗེ་ཤག་ལ་ཡོང་པ་ཡིན་ན་ཡང་ག་འདྲ་ཞིག་ལབ་པ་དགའ་ཏོ་ཅིག་བལྟས་ཐུབ་དགོས་རེད་པ། ད་འདི་ནང་བཞིན་ཤེས་ནས་དཔེ་ཐེག་པ་ཆེན་པོའི་ཆོས་ཅིག་བྱས་པ་དགའ་ཏོ་ཕར་གསལ་བཤད་བྱས་པ་དགའ་ཏོ་ད་འདི་དེའི་ཆེད་ནས་གསལ་བཤད་བྱས་ན་མ་བྱ་གསུང་དགོས་རེད་པ། དགོངས་དག་ང་རའི་ནོར་སོང་ལབ་བཞིན་ད་ག་རེད། ད་རྒྱ་གར་གྱི་ནི་མ་བཀའ་བཀྱོན་ཞིག་གནང་ཡོང་གི་འདུག་ནི་ལ་དགོངས་དག་ང་རའི་ནོར་སོང་ལབ་བཞིན་ད་ག་རེད་པ། ད་སོ་སོ་དཀར་པོར་བྱ་ཡ་ཡག་པོར་བྱ་ཡ་ཐབས་ཤེས་ལ་ཡ་ཨེ་ནི་ཕ་གི་དཔང་རྟགས་ཐོན་རོགས། ཡི་གེ་དཔང་རྟགས་ཐོན་རོགས། ད་གཅིག་གཅིག་གིས་འདི་བྱེད་རོགས་བྱེད། གཉིས་གཉིས་ཀྱིས་འདི་བྱེད་རོགས་བྱེད། དངོས་གནས་བྱས་ན་དཔང་པོ་གཉིས་ཀྱིས་གཙོ་བོར་གསུངས་ཟེར་ལབ་དགོས། དེ་ནི་རང་ནང་གི་དཔང་པོ་དེ་གཙོ་བོ་རེད་མ་གཏོགས་ཅིག་དུག་སེ་དཔང་རྟགས་ཐོན་བསྡད་ཤོག་མ་ང་ཚོ་ཉམས་ལེན་གྱི་ཐོག་ནས་བརྩི་ཡ་འདོད་ད། དེའི་ནང་ནས་ཀྱང་ད་ལྟ་གསལ་བཤད་རྒྱག་དགོས་ས་དེ་རང་གི་དྲིན་ཆེན་རྩ་བའི་བླ་མ་ཞིག་དེ་གསལ་བཤད་རྒྱག་དགོས་རེད། ནམ་རྒྱུན་དཔེ་ཆ་ཁྲིད་ས་དང་ཁ་མིག་ཡར་ལྟ་བྱེད་ས། ཆུ་ཚོད་24་ཆ་ཚང་རིང་ག་དེ་ལྟ་གདོང་བསྟན་བྱས་སྡོད་ས་དེ་དེ་རེད། དེ་རིང་ཀྱང་དེ་རྒྱག་དགོས་པ། ད་དེ་མ་རྒྱབ་པ་བྱས། བ་ཅོ་ང་དུ་དྲིས་དུས་ད་དངོས་གནས་བྱས་ན་སྙིང་རྗེ་རེད་ཟེར་བ། ད་སྙིང་རྗེ། ད་དོ་ད་ཁྱོད་ནི་གོ་མྱོང་མེད་དུ་འགྱོ་གི་སྐད་ཆ་རེད་པ། ཁྱི་མོ་མི་ནག་གི་བྱེད་སྟངས་སུ་ཞིག་ཁྱི་མོ་མི་ནག་ཨ་ཅེ་ཁ་མང་པོ་དེ་འདྲ་རེད་པ། འོ་དེ་འདྲ་གི་བྱེད་སྟངས་སུ་ཞིག་ཐབས་སྡུག་ཞེ་པོ་ཅིག་ད་དེ་འདྲའི་གི་དུས་དེ་གྱོང་ཁ་ཆ་ཚང་སོ་སོ་ལེན་ཞིག་གསུངས་པ་རེད་ད། གྱོང་ཁ་རང་གི་ལེན་པ་དང་བྱས། རྒྱལ་ཁ་གཞན་ལ་འབུལ་བར་ཤོག་ད་པ་དག་ཚང་བྱས། ད་དེ་རིང་གི་སེ་སོར་བྱས་ན་ང་ཚོ་ག་རེ། ཅིག་དཔང་རྟགས་བསྟན་ཡག་སོ་ད་ཁྲིམས་ལ་གཏུགས་བྱས། ང་མ་ཉེས་ཁ་ཡོད་བྱས་བྱུང་། ཨ་ནི་ང་དཀར་འདོན་ཡོང་ཡག་གི་ཆེད་དུ་ང་དཀར་པོ་ཆགས་ཡག་གི་ཐབས་ཤེས་ལ་ཡ། ང་ཕར་དག་པ་བསྟན་ཡག་གི་ཐབས་ཤེས་ལ་ད་ང་གཉིས་ཁྲིམས་ལ་གཏུགས་གི་ཡིན། དེ་འདྲའི་གི་ཐོག་ནས་ཁྲིམས་ལ་གཏུགས་ནས་ད་དཔལ་འབྱོར་གྱི་འགྲོ་སོང་བཏང་ནས་མི་འཚོལ་ན་རེད་པས། སྤུན་ཀྱག་འཚོལ་ན་རེད་པས། ད་དཔང་རྟགས་རྒྱུ་མཚན་འཚོལ་དེ་འདྲའི་གི་ཐོག་ནས་ཕ་གིའི་དཀར་འདོན་བྱེད་ཡག་རེད་པ་ཤོར་བ། ད་དེ་འདྲ་ཁྱོན་ནས་མ་བྱེད་གསུངས་པ་རེད་ད། ཁྱོན་ནས་མ་བྱེད་ཕྱིན་སོ་སོ་ཁས་ལེན་ཤོག་གསུངས་པ་རེད་ད། ཁོ་རང་ཁ་ཐུག་གདོང་ཐུག་ཡག་རེ་བྱུང་སོང་ན་དགོངས་དག་ཐུགས་བདེན་ཕྱིན་ངས་ནོར་སོང་ཕྱིན། གནས་ཚུལ་འཇམ་ཚར་རེད། དཔེར་ན་ང་ཚོ་དཔེ་རིས་ཀྱི་ཆ་མཚོན་པ་ཡིན་ན་ལས། དཔེར་ན་ངའི་སོ་གཅིག་གི་ཆ་མཚོན་པ་ཡིན་ན་ལས། དེ་ལུང་རྟོགས་སུ་དང་བསྟན་འཛིན་ཆོས་འཕེལ་སུ་དང་རིག་གསལ་སུ་དང་ད། འདི་ཁོ་ཡང་བེག་སུ་དང་ཁོ་ཚོ་གྲས་ཀྱི་དུས་ཀྱི་གང་ག་བློ་བཟང་ཡང་བེག་ངས་ཉེས་རྡུང་བཏང་པ་ཡིན་ན་ལས་ཕི་ནས་ཚུར་དགོངས་དག་སུ་ལབ་ད་གཉིས་པ་གསུམ་པ་རག་གི་མ་རེད། ད་དུང་དུང་རྩིག་པུར་བསྟན་བྱས་ཞེ་པོ་ཅིག་ཏུ་ཨ་ནི་གཉིས་པ་རག་གི་རེད། གཉིས་པས་མ་ཚད་གསུམ་པ་རག་གི་རེད། གསུམ་པས་མ་ཚད་བཞི་པ་ལྔ་པ་རག་གི་རེད། དགོངས་དག་དགོངས་དག་ང་རའི་ནོར་སོང་སང་ཉིན་ནས་དེ་བྱེད་ཀྱི་མེད་ཟེར་ནས་མ་གུ་གུ་ཤུན་ཤུན་བྱེད་ད་གཉིས་པ་གསུམ་པ་ཁྱོན་ནས་ཞུ་གི་མ་རེད། ད་དེ་མ་བྱས་པ་རེད་པ། ད་ངའི་ནོར་དེ་མེད་ང་དཀར་རྐྱང་ཡིན་དོན་དོར་ཅིག་ཅིག་བྱེད་ཀྱི་བསྡད་པ་རེད་པ། ད་དངོས་གནས་བྱས་ན་མི་སྤྱང་པོར་བྱས་ནས་ད་དགོངས་དག་སུ་ལབ་ཞུ་ད་ཨ་ནི་ཁོ་ཉེས་རྡུང་མ་ཟེར་ཚེ་ཨ་ལེ་ཨང་དང་པོ་ལ་ཡ་གཅིག་ཕལ་ཆེར་དང་པོ་དེ་ཟེར་མོ་ངས་དཔེར་ན་དགེ་རྒན་དགེ་ལགས་ཀྱི་དགེ་ཕྲུག་ལྟོ་གྲོགས་བྱེད་ཀྱི་འདུག་ན་གཅིག་ལ་ཧ་མོ་ངས་སྡོད་ཀྱི་ལས་དེ། གཉིས་པ་གསུམ་པ་བཞི་པ་ལྔ་པ་ཁྱོན་ནས་རག་གི་མ་རེད། དགོངས་དག་རྒན་ལགས་ད་ད་རེས་རྒན་ལགས་དགོངས་པ་ཞེ་པོ་འཁྲུགས་སོང་ང་རེ་སང་ཉིན་ནས་དེ་འདྲ་ཁྱོན་ནས་བྱེད་ཀྱི་མེད་དགོངས་དག་ཐུགས་བདེན། དེ་ལོ་རྒྱུས་ད་ག་རེ་མི་སྤྱང་པོ་དེ་རེད་ད། ད་དེ་གྱིང་ལོག་ལོག་བྱེད་ཀྱི་དེ་ཨ་ནི་སྤུན་ནས་ངར་གྱི་རེད་པ། སྐུ་འབོར་ཤོག་གྱིང་ལོག་ལོག་བྱེད་བྱེད་ཟེར་སེམས་ཅན་ཨ་ནི་གཅིག་རག་གི་རེད། ད་དུང་གྱིང་ལོག་ལོག་བྱེད་ད་གཅིག་རག་གི་རེད། འོ་དེ་རེད། ང་ཚོ་པ་ཕ་དེ་འདྲ་ཁ་ཅིག་འདྲ་ཡོད་པ། སྤུ་གུ་ངུས་པ་ད་ག་གཞུ་མཁན་འདྲ་ཡོད་པ། ཁ་ཚ་ན་ད་ནི་སྡུག་རུས་བྱས་དུས་ད་ནི་མ་གཞུ་མཁན་འདྲ། སྐུ་ངུ་ག་ཞིག་ཡིན་ཟེར་བྱས་གཞུ་མཁན་འདྲ་ཡོད་པ། ན་ཚ་ག་ཚད་ད་ནི་ཁྱོད་ནི་མ་གུ་ད་ནི་ཁྱོད་ནི་གཞུ་གི་མ་རེད། ད་དགོང་དག་ལབ་ཞུ་ད་དེ་ག་གེ་ཡོད་མ་ཚིག་དཀོན་པོ་ཞིག་ལ། ད་དེ་ཁྱོད་ནི་རང་ལ་མཐོང་ཆེན་པོ་ཞེ་པོ་ཞིག་ད་རང་ཤུགས་ཆེ་ཡིན་བསམ་བསམ། འོ་དེ་ད་ང་དཀོན་པོ་དེ་འདྲ་ནི་རྩེ་གྲ་ང་ཡིན་བསམ་བསམ་བློ་དེ་དེ་ལམ་དུས་ཁྱོད་ལ་ལབ་རྒྱུ་ཡོད་མ་རེད། ངས་ནོར་དེ་མེད། ད་དེ་ཚེ་ཡི་གེ་དེ་ཡོད་ས་རེད། ངས་ནོར་དེ་མེད། ནོར་ནི་ད་འདི་དེ་ད་ང་ཚོ་གང་ག་ལ་མ་ལབ་ཀྱི་ཡོད། ད་སྡུག་གི་ཆེ་དེ་འདྲ་གི་བྱེད་སྟངས་དེ་སངས་རྒྱས་ཀྱི་བསྟན་པ་དེ་འགལ་འགྲོ་གི་འདུག་བཅོམ་ལྡན་འདས་ཀྱི་འདུལ་བ་དེ་འགལ་འགྲོ་གི་འདུག་དེ་ལབ་ཀྱི་ཡོད་རེད། ད་དེ་ནོར་དེ་མེད་ཕྱིན་དེ་ཚེ་ཡི་གེ་དེ་ཡོད་རེད། ཡག་པོ་ཞིག་བསམ་གཏོང་ད། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་གཅིག་ཆེན་པོ་ཞེ་པོ་དེ་ནི་ན་ཁག་མེད། ད་མི་དཀར་འདོན་རེ་ཞིག་མ་བྱས་ན། གཅིག་ནི་མི་འདུག་ཆུང་ཆུང་དེ་འདྲ་སུ་འདྲ་ད་ཁས་ལེན་དགོང་དག་སུ་ལབ་ཞུ་ད་ག་གེ་མེད་པ། དཔེར་ན་ང་ཚོ་སྤུ་གུ་ལས་དེ་འདྲ་རེད་པ། སོ་སོ་རྒན་པར་བཤད། སོ་སོ་མ་འོ་མ་ག་སུ་འདྲ་ད་དུ་སྤུན་ཀྱག་སྤུ་གུ་ཆུང་ཆུང་དེ་ནི་དེ་སྟོད་ག་ལས་ཞུ་དུས་དུ་ཨ་ནི་ཕ་ལ་བས་སུ་ཕ་ལོག་གི་མེད་པ། ད་དུང་ཐུག་ཅིག་ལ་མ་ཞུ་ན་ཨ་རོ་ས་ནི་ངས་སྟོད་གའི་ལྕགས་ས་ཟེར་ན་ཁོ་རང་དགའ་ཐེ་བ་ཞིག་རེད་པ། སྙིང་རྗེ་སྤུ་གུ་སུ་ཨ་ཆེ། དེ་གས་མེད་པ། ཨ་ནི་ཚུར་གཅིག་ཚུར་ཐུག་ཅིག་ལ་ཞུ་ལུ་མི་ནི་ཕ་ཟེར་དུས་དཔེ་ཁྱོད་ནི་ཁོའི་འགྲམ་པ་ཡ་ལྕགས་ཤག་ཟེར་ནས་ད་མི་ཆེ་ཆུང་ཤོར་ཙང་ཞེ་པོ་ཞུ་ཐུབ་ཀྱི་རེད་པ། དེ་འདྲའི་ད་སྨྱོན་པ་མ་རེད་པ། ད་དེ་འདྲའི་ཁྱོན་ནས་མ་བྱེད་གསུངས་པ་ད། ད་འདི་ང་ཚོ་ད་ལྟ་དགེ་བཤེས་གླང་དར་མ་ཆེན་པོའི་བློ་སྟོབས་ཆེན་པོ་ཞེ་པོ་ཅིག་ད་དེ་འདྲ་ཅིག་གི་ཐོག་ནས་ང་ཚོ་ལབ་བསྡད་ཀྱི་ཡོད་རེད། ཏང་དང་ཁྱེད་དེ་རྒྱལ་ཁ་སེམས་ཅན་ལ་བུའི་གྱོན་དང་བུ་གུ་དེ་རང་ལ་ལེན་ཤེས་ཅིག་འདུག་གསུང་གི་ཡོད་རེད་ད། ད་ནི་དགེ་བཤེས་གླང་དར་མ་ཆེན་པོ་ཁོ་རང་གིས་ང་ཚོ་ལ་འདུག་གསུངས་ཤེས་མ་གཏོགས་ཅིག་གླང་དར་མ་ཆེན་པོ་ཁོ་རང་དེ་འདྲ་གནང་གི་ཡོད་རེད་པས་ཟེར་ལབ་དུས་ད་བརྒྱ་ཆ་100་ང་ཚོ་ད་ཕ་གི་ལོ་རྒྱུས་རྣམ་ཐར་ཐོག་ལ་ལྟོས་ད་ད་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ད། ད་འདྲ་བྱུང་བ་ད་དུས་ཨ་ཁྱེད་ཚོ་ཅིག་གསན་ཤོག་ཨ། དགེ་བཤེས་གླང་དར་མ་ཆེན་པོ་འཕན་པོའི་ནང་ལ་ཡང་དཔེ་ཆ་ཁྲིད་ཅིག་བཞུགས་བསྡད་པའི་ཁུལ་དུ་ལ་ད་དཔེ་ཁྲིད་ཅིག་ཕལ་ཆེར་30་སུ་ཕྱིན་པ་འདྲ། མང་ཚོགས་མང་པོ་ཞེ་པོ་ཅིག་འཛོམས། དེ་ནང་ལ་སྐུ་དྲག་མི་དྲག་གི་སོ་ནས་དེ་འདྲའི་གི་ཅིག་ཤུགས་ཆེན་པོ་དེ་འདྲའི་འཛོམས་བསྡད་ཡོད་ས་རེད། གྲྭ་པ་བླ་མ་དགེ་བཤེས་ཅིག་གླང་དར་མ་ཁོ་རང་གི་དགེ་ཕྲུག་གི་ཕལ་ཆེར་1000་ལྷག་ཙམ་བྱས་བྱས་དེ་འདྲའི་འཛོམས་བསྡད་སྲིད་ཅེས་ད་གླང་དར་མ་སྐད་གྲགས་ཡོད་རེད་པ། བྱང་ཆུབ་སེམས་དཔའ་དཔེ་མདོ་འཛིན་པ་ཞེ་པོ་ཅིག་རེད་ཅེས། དེ་འདྲ་ཅིག་གི་དཀྱིལ་ལ་ཡང་ཉི་མ་གཅིག་ཨ་ཅེ་གཅིག་གིས་ཐོབ་རྒྱག་གི་ཅིག་ལ་ཡ་སྤུ་གུ་དམར་འབྱར་ཞིག་མི་ནག་ཁྱེར་བྱས་ད་སྐྱེས་ནས་ཕལ་ཆེར་ཉི་མ་གཉིས་གསུམ་ཕྱིན་དེ་ཅོག་སོ་ཞིག་དེ་འདྲའི་ཅིག་ད་འདི་ཚོགས་སྒྲིག་ཡས་རེད་མ་ཡས་དེ་འདྲའི་གི་སོ་ཞིག་ཅིག་བྱས་བྱས་དེ་མི་ནག་ཁྱེར་ཞིག་དགེ་བཤེས་གླང་དར་མ་འདུག་དཔེ་ཆ་ཁྲིད་དུས་ད་དཔེར་ན་ད་འདི་དེ་སོ་བྱས་ན་ནི་བང་ཁ་སྒང་ལ་བཞག་བྱས་ད་ཁྱེད་རའི་སྤུ་གུ་ཁྱེད་རས་བདག་པོ་རྒྱག་རོགས་གྱིས། ང་གསོ་ཐུབ་ས་མ་རེད། ང་དེ་འདྲའི་དཔེ་གྱོང་གང་ག་ངས་ཁྱེར་ཡ་དེ་འདྲ་ཁྱོན་ནས་ཡོང་ས་མ་རེད་ཅེས། ད་དེ་ལབ་དུས་ད་ཨ་ནི་དགེ་བཤེས་གླང་དར་མ་ཆེན་པོ་ཕར་གསལ་བཤད་ཅིག་བརྒྱབ་ཡོང་པ་ད། ཨ་ཅེ་དེ་སྤུ་གུ་དེ་བང་ཁ་ནང་བླུགས་ཨ་ནི་གྲོངས་སོང་བ་རེད། དགེ་བཤེས་གླང་དར་མ་ཆེན་པོས་ལགས་སོ་ཞུས་པ་ད། དེ་མ་གཏོགས་ག་གེ་ངས་མེད་ད། ད་ཅོག་སྨྱོ་ཀོ་དཔང་རྟགས་གཅིག་གཅིག་ད་དེ་འདྲ་ཁྱོན་ནས་འཁོར་ཡོད་མ་རེད། ཕར་ད་ག་ད་ཁྱོན་ནས་ལན་རྒྱག་རྩིས་ཁོ་ཁྱོན་ནས་གནང་གི་ཡོད་མ་རེད། གདུང་ཤིང་ཡང་ལོག་སྟོན་མ་ག་གེ་གནང་སྟོན་མ་རེད། ལགས་སོ་ཞེས་ནས་ཞུ་ཤེས་མ་གཏོགས་ཅིག་ལགས་སོ་ཟེར་ནས་ཚུར་ཞུ་ཨ་ནི་དེ་སྤུ་གུ་འདུག་སེ་བང་ཁ་ནང་ཉར། ད་གསུང་ཆོས་ད་ལ་གནས་སྐབས་ང་མཚམས་བཞག་དགོས་ཅིག་རེད་པ། ད་ཁྱེད་རང་ཚོར་ཅིག་མི་ནག་ཞུ་བལྟས་ཅིག་བསྡད་ཤོར་བ་ད། དེ་ནས་དགེ་བཤེས་གླང་དར་མ་ཁོ་རང་ནམ་རྒྱུན་གསུང་ཆོས་ལ་གཙོ་བོ་དུ་བཅར་དུས་ནི། ཨ་མ་ལགས་ཅིག་དད་པ་ཆེན་པོ་ཡག་པོ་བྱུང་སོང་། འདི་ཡར་ལོངས་དང་ཞེས་དེ་སྤུ་གུ་དེ་དེ་ཅིག་སྤྲད། ད་ཁྱེད་རང་གིས་དེ་བདག་པོ་ཡག་པོ་རྒྱོབ་ཨ་ཟེར། ངའི་སྤུ་གུ་དཔེ་ཅིག་རྡོ་པ་ལས་ཡག་སོང་འདྲ་ད་ཅིག་འཁྱག་འགྲོ་ཡག་སོང་འདྲ་དེ་འདྲ་རྩ་བ་ཉིད་ནས་མ་ཡོང་པ་ཞིག་རེད་བྱས། སྤུ་གུ་ལ་ཉེས་པ་ཁྱོན་ནས་ཡོང་མ་རེད་ད་ཞེས་དེ་གསུངས་པ་རེད་ད། ད་གྲྭ་དམངས་ལ་མ་གསལ་བཤད་ཅིག་བརྒྱབ་ཡོང་པ་རེད། ད་དེ་ནས་ཅིག་དགེ་བཤེས་གླང་དར་མ་ཆེན་པོས་ཨ་ནི་ཅིག་ད་དེ་དུས་སྐབས་དེ་དུས་དུ་ད་གྲྭ་ས་ཆེ་ཤོས་ནང་ཆེ་ཤོས་དེ་ག་རེ་བརྩི་དགོས་ཟེར་དུས་རྭ་སྒྲེང་བརྩི་གི་ཡོད་རེད། དཔལ་ལྡན་འདི་ཞེས་གདན་ས། བཀའ་ཐང་བསྟན་པའི་འབྱུང་གནས། ད་རྭ་སྒྲེང་དགོན་པ་རེད། འཕན་པོའི་ནང་ལ་ཡོད་དུས་དེ་ཚོ་རེད། མལ་གྲོ་རེད། དེ་ལུང་ཤུར་དེ་ཚོ་ནང་ལ་ཡོད་དུས་ཀྱི་དགོན་པ་གང་ག་ལ་གཏོང་སྒོ་བཏང་གི་ཡོད་རེད་ད། གཏོང་སྒོ་བཏང་བྱས་ཨ་ནི་ལྟུང་བཤགས་བསགས་རེ་བྱེད་ཀྱི་ཡོད་རེད། དེ་འདྲ་བྱེད་ཡ་ག་རེ་ཡིན་པ་ཟེར་ན་དེ་དུ་བཤགས་སྡོམ་བྱེད་ཡ་ཆེད་དུ་ཡིན་གསུངས་པ་རེད། ད་བཤགས་སྡོམ་བྱེད་ཡ་ཆེད་དུ་ཡིན། ད་དེ་དགེ་བཤེས་མང་པོ་ཅིག་གིས་གོང་དགེ་ཕྲུག་གི་དཀྱིལ་ནས་དགེ་ཕྲུག་བློ་ཆུང་དེ་འདྲའི་མང་པོ་གོང་དུ་ད་ཡ་ད་གླང་དར་མ་གྲྭ་པ་ཁྱོན་ནས་རེད་མི་འདུག་ག་ད་སྤུ་གུ་བང་ཁ་ནང་ལ་སྤྲད་ཡོང་དུས་དེ་གཙང་མ་རེད་ཅིག་ཁྱོན་ནས་ལབ་མ་སོང་། ཐག་ཆོད་དེ་ཁྱོན་ལན་ཁྱོན་ནས་བརྒྱབ་མ་སོང་། ལགས་སོ་ལབ་ཤོད་མ་གཏོགས་ཁ་སྐད་ལབ་མ་སོང་། ད་ད་རིང་ཉིན་ཞག་བཤགས་སྡོམ་ཡིན་ཞེས་བྱས་ལྟུང་བཤགས་ཆོ་ག་བཏང་བྱས་བཤགས་སྡོམ་ཡིན་ཞེས་བྱས་དགོན་པ་གང་ག་གཏོང་སྒོ་གཏོང་གི་འདུག་ག་འདི་བྱེད་སྟངས་ལ་བལྟས་ད་གྲྭ་པ་ལོག་ཤག་ད་དགེ་ཕྲུག་གི་ནང་ནས་དེ་འདྲ་ལབ་མཁན་མང་པོ་ཞིག་བྱུང་བ་རེད་ད། ད་གཞན་དག་ཆོས་འབྲེལ་ཞེ་པོ་ཅིག་མེད་དེ་ཅོག་དེ་འདྲའི་གི་ཐོག་ནས་དེ་ལ་ད་ཚོགས་འདུ་ལ་གི་རེད་པ། དགེ་བཤེས་གླང་དར་མ་ཆེན་པོས་བཤགས་སྡོམ་ཡིན་གསུངས་པ་གཞན་དག་ག་གེ་གསུངས་ཡོད་མ་རེད་ད། སྔ་མོ་བཀའ་གདམས་དགེ་བའི་བཤེས་གཉེན་དོན་འགྲེལ་བཏང་རྐྱང་རེད་འདུག་ག་ད་ང་བཤགས་སྡོམ་དེ་ཙམ་མ་བྱས་ནས་འགྲིག་མ་སོང་ཞེས་བྱས་ནས། ཨ་ནི་གཅིག་དཔེ་ཁྲིད་ཚོ་དང་དེ་ཚོ་གང་ག་ལས་གཅིག་དཔེ་ལྟུང་བཤགས་ཆོ་ག་བཏང་བྱས་སྐུ་འགྱེད་ཤུགས་ཆེར་བཏང་གསོལ་ཇ་མང་བཏང་དེ་འདྲ་བྱས་བྱས་ད་བཤགས་སྡོམ་གནང་གི་ཡོད། ཨ་ནི་གཅིག་དགེ་ཕྲུག་གི་ལས་གཅིག་དོགས་པ་ཟ་མཁན་མང་པོ་བྱུང་འདུག་ག་ཁ་ཤས་ཀྱིས་དངོས་སུ་དཔེ་ལབ། ད་གླང་དར་མ་གྲྭ་པ་རེད་མི་འདུག་ད་དེ་རིང་ནས་དཔེ་ཁྲིད་བྱེད་ཀྱི་མེད། དཔེ་ཁྲིད་བྱ་ད་དཔེ་ཞེ་པོ་ཅིག་དཔེ་འདྲ་གི་ལམ་རིམ་འདྲ་ཞེ་པོ་ཅིག་ཞུས་ཞུས་དེ་ད་ག་ད། ད་ནམ་རྒྱུན་བརྟན་པོ་བྱས་བསྡད་ཤོད་དུས་སེམས་ནང་ལ་མ་བདེ་ཚིག་ཏིས་སླེབས་འདུག་ཨོ་དེ་ཅིག་གནང་སྟངས་ལྟ་དུས། ད་ཁ་སང་ག་གེ་ཅིག་ངའི་མིང་དང་འདྲ་གི་ཅིག་པས་ལན་ཁྱོན་ནས་བརྒྱབ་མ་སོང་། ད་དེ་རིང་ཁ་སང་དུ་བ་བཤགས་སྡོམ་ཞེ་པོ་ཅིག་བྱེད་བསྡད་ཀྱི་འདུག་བཤགས་སྡོམ་བྱེད་ཡ་དེ་ནི་ཅིག་བསླབ་པ་རྩ་བྲལ་ཤོར་བའི་དེ་འདྲའི་གི་བཤགས་སྡོམ་ཨེ་ཡིན། ད་ག་འདྲ་ཡིན་ན། ད་ཧ་གོ་ཡ་ཞིག་ད་མི་འདུག་ག་སང་ཆེ་ཆེ་ད། དད་ལོག་ཤོར་འགྲོ་ཤོར་འགྲོ་ཅིག་ཡོད་རེད་ད། ད་དུ་ཆེ་ལོ་ལྔ་དྲུག་བདུན་དེ་འདྲ་ཞིག་འགྲོ་བསྡད་པའི་ཁ་ཐུག་ལ་དུས་ད་ཨ་ནི་ཉི་མ་གཅིག་དཔེ་ཁྲིད་ཚོགས་ཡག་པོ་ཞིག་བསྡད་བསྡད་པའི་ཁ་ཐུག་ལ་ཡ། ཨ་ནི་ཁ་སང་ཉིན་གྱི་པ་ཕ་དེ་དང་ཨ་མ་དེ་ལ་ཡོང་བ་རེད་ད། ད་ཕྲུ་གུ་ཕར་སྤྲད་རོགས་གྱིས། དགེ་བཤེས་གླང་ཐང་པས་སྤྲད་རོགས་གྱིས་ལབ་དུས་ད་ལགས་སོ་ཅེས་ཁ་ཐུག་ཕར་སྤྲད་བཞག་པ་རེད། ཡང་དེ་ད་འདི་བུ་དང་ངས་གསོས་པའི་ད་སོ་རིང་སྐྱེ་རྒྱུ་ད་གེ་གེ་ཉག་སུ་ཀོ་སི་ཁ་ཁེ་ཅིག་ཡོད་མ་རེད། ཁ་ཐུག་དེ་ལགས་སོ་ཅེས་ཕར་ཕྲུ་གུ་ཕར་སྤྲད་བཞག་པ་རེད། ཕྲུ་གུ་སྐྱེ་ཚུར་སྐྱེ་རྒྱབ་ཨ་ཅག་དེ་ཕྲུ་གུ་ག་པར་ཡོད་དྲིས། ཕྲུ་གུ་ནི་སྙིང་རྗེ་མོ་དཔེ་ཞེ་པོ་ཅིག་རེད་ད། ད་ཨ་ཅག་དེ་ཞེ་པོ་ཅིག་ངར་གི་འདུག་བ། དེ་དགེ་བཤེས་གླང་ཐང་པའི་དགེ་ཕྲུག་དེ་ད་དེ་དཔེ་ཞེ་པོ་ཅིག་ཡིན་ཟེར། ངའི་བླ་མ་ལ་དཔེ་མཚན་ཤས་བཟོས་ནས་ངའི་བླ་མ་འདུལ་བ་འཛིན་པ་དཔེ་སྡོམ་བཟང་གསང་མི་ཅིག་ཞེ་པོ་ཅིག་ཡིན། ད་ཁྱེད་རང་གཉིས་ཀྱི་མཚན་ཤས་བཟོས་རྗེས་ད་ལྟ་དེ་དགེ་ཕྲུག་དེ་འདྲའི་ཁག་ཅིག་དམྱལ་བ་འགྲོ་དགོས། ད་དགེ་བཤེས་གླང་ཐང་པ་ཆེན་པོ་ལ་ཁ་བཏང་ནས། ག་ཅི་མ་ཅི་བྱས་ནས་གང་སླེབས་སོང་། ཐ་ན་གཞན་པ་ཕར་གནས་བརྟན་ཞལ་མ་ལོག་ད་དགོན་པའི་ནང་ནས་ཡར་རྒན་པའི་གྲས་ལེན་རྒྱུ་དེ་ཚོ་ཁག་ཅིག་གིས་པར་བུ་ལབ་ཀྱི་བསྡད་ཀྱི་འདུག་ད་ཁྱེད་རང་གཉིས་གསལ་བཤད་རྒྱག་དགོས་ཡོད་ཟེར་འདི་ལ། ད་དེ་གའི་སྐབས་ཨ་ཅག་དེ་ཕྲུ་གུ་ཅོག་དེ་ནི་གསལ་བཤད་རྒྱབ་རེད། ག་རེ་རེད་ཟེར་ལབ་དུས་ད་ཁོ་གཉིས་གཉིས་ལ་ཕྲུ་གུ་ཁྱོན་བསྡད་ཀྱི་མི་འདུག་བ། དེ་ཁོ་གཉིས་ལ་ཕྲུ་གུ་གང་ག་གྲོངས་ཕྱིན་ནས་སྐྱེས་གྲོངས་སྐྱེས་གྲོངས་སྐྱེས་གྲོངས་དེ་འདྲ་བྱས། ད་ཉི་མ་གཅིག་ཕན་པའི་ནང་ལ་ཡང་མོ་རྒྱབ་ཏུ་ཉོ་ཤོག་ཟེར། ཁོ་དགེ་བཤེས་གླང་ཐང་པ་ཆེན་པོ་ལ་ཁྱོན་ནས་དགའ་གི་ཡོད་ས་རེད་མི་འདུག་བ། དགེ་བཤེས་གླང་ཐང་པ་སྐད་གྲགས་ཆེན་པོ་ཞེ་པོ་ཅིག་དགེ་བཤེས་གླང་ཐང་པ་ཆེན་པོས་མོ་རྒྱག་རྒྱུ་མ་རེད། ལས་འབྲས་རེད་ནས་ཀྱང་ལ་ཁོ་ཡོང་སྒོ་གནོད་གི་ཡོད་འདྲ་འདུག་བ། ད་ཁོ་རིག་པ་རྩེ་རེད། ཨ་ནི་ཁོ་གཉིས་གཉིས་ཀྱིས་ཁྱོན་ནས་མོ་རྒྱག་ཉེ་དུས་ས་ཕྱིན་ཅིག་ང་གཉིས་ཕྲུ་གུ་ཁྱོན་ནས་བསྡད་ཀྱི་མི་འདུག་དེ་ཁོ་གཉིས་ལ་ཕྲུ་གུ་ལྔ་དྲུག་སྐྱེས་སོང་སྟེ་ཁྱོན་ནས་བསྡད་མ་སོང་། ད་ཕྲུ་གུ་ཕར་སྡོད་ཡག་གི་དེ་འདྲ་གི་ཐབས་ཤེས་ཅིག་ག་རེ་ཟེར་ལབ་དུས། ཨ་ནི་ཁྱེད་རང་གཉིས་ད་ལྟའི་ཕྲུ་གུ་ཁོག་པ་ནང་ལ་ཡོད་དེ་ཕྲུ་གུ་དེ་སྐྱེས་སོང་ན་སྐྱེས་ནས་ཉི་མ་གཉིས་གསུམ་གཅིག་ནས་ད་བླ་མ་རྩ་ཆེན་པོ་ཅིག་ལ་ཕུལ། ད་ང་ཚོའི་ཕན་པའི་ནང་ནས་ཐུག་བལྟས་དུས་ད་བླ་མ་རྩ་ཆེན་པོ་གླང་ཐང་པ་མ་གཏོགས་ཡོད་མ་རེད་ཟེར། ད་གླང་ཐང་པའི་ཕྲུ་གུ་རེད་ཟེར་ནས་ལོ་ཁ་ཤས་ཤིག་ཁོ་རང་ཚོ་ཕར་ཕུལ་ཤོག་ཅེས། ད་ཁོའི་དམིགས་ཡུལ་དེ་ག་ཟེར་ལབ་དུས་ད་གླང་ཐང་པ་བཙོག་པ་བཟོ་ཡ་རེད། ནག་པོ་བཟོ་ཡ། མོ་རྒྱག་མཁན་གྱིས་དེ་འདྲ་ཟེར་གྱིས། དེ་དོགས་གཅོད་ད་ག་རང་ཡིན་མ་གཏོགས་ཅིག་གཞན་དག་ག་གེ་མེད་ཟེར། ཁོ་གཉིས་ངོས་ནས་བླ་མ་ལ་མ་དད་པ་དེ་འདྲ་ག་གེ་ཅིག་མེད་ཟེར། ད་ཕྲུ་གུ་ནི་ཁྱོན་ནས་སྙིང་རྗེ་ཅོར་ཁ་ལ་ཉན་པ་ཅོར་ཨ་མོ་ཕྲུ་གུ་ཞེ་པོ་ཅོར་དཔེ་ཕྲུ་གུ་དཔེ་ཧྲ་ཏག་ཏག་ཤ་ཚ་ཏོ་རེད། གཟུགས་པོ་རིང་པོ། ཕར་སྤྲད་འདུག་ག་ཨ་ནི། དེའི་སིང་ལ་མ་ཁ་སང་ཉིན་ཐོག་ཡོད་དུ་འཇོག་གི་ཅིག་དགེ་ཕྲུག་ལོ་ཆུང་དེ་འདྲ་ཁ་ཤས་ཤོར་བ། དེ་ལ་རྣམ་པ་ཆེན་པོ་ཁ་ཡི་དང་དོགས་པ་ཡི་བྱེད་དེ་ཁ་ཅིག་ལ་ཡ། ད་ཁྱེད་ཚོ་ཧ་གོ་སོང་ངས་གསལ་བཤད་བྱུང་སོང་ངས། ངས་གཏོང་སྒོ་བཏང་ནས་ལྟུང་བཤགས་མ་སྐྱོར་རང་སྐྱོར་རེད། ག་ཟེར་ལབ་དུས་དུ། ཁོ་གཉིས་གཉིས་དང་དེ་ནས་ནི་གཙོ་གཙོ་དེ་མོ་རྒྱག་གི་དེ། འོ་དེས་ད་སྡིག་པ་ཚབས་ཆེ་པོ་དེ་གི་ཚེ་ང་དགེ་སློང་རྣམ་དག་གཙང་མ་ཅིག་ལ་ད་བྱ་ཞུ་ཟིན་པ། དེ་འདྲའི་ཅིག་ལ་ཡང་ད་གཙང་མ་མ་རེད་དོན་དུ་ཞེས་ཕྲུ་གུ་ཅིག་རྩིས་སྤྲད་ཅིག་མིང་རྗེས་བཟོས་པ་རེད། ཁོའི་སྡིག་པ་དེ་ཐག་ཤོག་ཟེར། ད་རེས་ངས་གཏོང་སྒོ་བཏང་ཚད་ལོག་གང་ཁོའི་ཆེད་དུ་ཡིན་ད་གསུངས་པ་ད། ད་བསམ་དོན་ད། ཧ་ལས་པར་གཏོང་སྒོ་བྱེད་ཡོད་སྲིད་ཀྱི་ཉམས་ལེན། ད་དེ་སྔོན་ཉིད་ལ་ཡང་ང་བཤགས་སྡོམ་བྱེད་ཀྱི་ཡོད་གསུངས་པ་མ་གཏོགས་ཅིག་ཁོའི་ཆེད་དུ་ཡིན་ས་འདྲ་ཁྱོན་ནས་གསུང་རོགས་གནང་གི་ཡོད་མ་རེད། ད་གཏོང་སྒོ་བཏང་ཤག་གཏོང་སྒོ་བཏང་ཤག་གཏོང་སྒོ་བཏང་ཤག་ཨ་མོ། ད་དེ་སྔོན་རྡོག་རྡོག་དེ་ཁོའི་ཕི་ནས་སུ་མིང་རྗེས་བཟོས་ཡོད་དེ། བླ་མ་དགེ་བཤེས་པའི་གསང་སྔགས་མི་བྱེད་པ་ད་དཔེ་ནང་གི་ས་དཀར་པོ་ལྟ་བུ་ད་གསང་སྔགས་མི་བྱེད་པ་གཅིག་གཅིག་དེ་མིང་རྗེས་བཟོས་པ། འགྲོ་བ་ཀུན་གྱི་མིག་ནང་བཞིན་ཆགས་ཏེ་ཅིག་ད་དེའི་སྡིག་པ་དེ་ཕར་དག་ཡག་གི་ཐབས་ཤེས་ལ་ནི་ངས་གཏོང་སྒོ་བཏང་ལྟུང་བཤགས་ཆོ་ག་བཏང་ཅིག་ཅིག་བྱས་ཏེ་འོ་དེ་ཡིན། གཞན་དག་ཁ་སྐད་མེད། ཁྱེད་རང་གཉིས་བློ་བདེ་པོ་བྱས་སྡོད། ཁ་སྐད་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་དེ་མི་ཆོག་ཏུ་འདུག་ག་དེ་ཁྱིམ་པ་མི་ནག་ཆོག་ཏུ་འདུག་སྐུ་ཞབས་ཆོག་ཏུ་འདུག་ཁོ་གཉིས་གཉིས་ལ་ཡང་ཅིག་དགེ་བཤེས་གླང་ཐང་པ་ལ་མིང་རྗེས་བཟོས་རེ་ཅོག་ཉོ་བཀོད་བྱེད་བྱེད་ཁོ་གཉིས་ལ་ལྟ་སྟངས་ངན་པ་བྱེད་ཡག་སུ་འདྲ་ད། རྒྱ་ར་རྒྱ་གི་དུས་སུ་ཁྱོན་ནས་བྱེད་ཆོག་མ་ཡོང་གང་གས་གཅིག་པ་གཅིག་རྐྱང་། ང་ཡང་ཁོ་གཉིས་གཉིས་ལ་ཡང་སྐྱིད་པོ་ཅིག་བྱུང་རོགས་བྱས་ན་བསམ་བྱས་བསྡད་ཤོད། སྡུག་པོ་བྱུང་རོགས་བྱས་ན་བསམ་བསམ་ཚུལ་ཁྱོན་ནས་མེད། ད་ཁོ་ཁ་ཁྱོན་ནས་ཡོང་མ་རེད། ཁོ་རེ་གཅིག་བཟོ་རྒྱུ་གཏོང་རྒྱུ་སུ་རེད། ད་དེ་འདྲས་ཀྱི་ཅིག་མོར་སྐྱབས་བྱེད་ཅིག་དེ་སྒོ་རྩར་ཅིག་བབ་ཐང་ཅིག་གི་དེ་བལྟས་ཅིག་ལ་དགོས། ད་དེ་དེ་འདྲས་ཅིག་རེད། སེམས་ཅན་ངོས་འདོད་ཆགས་བདག་ལ་ཆགས་པ་ཆགས་པ། ད་དེ་འདྲས་ཡོད་རེད་ད། ད་དེ་ད་ག་སེ་ཅིག་གླང་ཐང་པས་ཅིག་ད་ག་སེ་ཅིག་ཁ་རྒྱག་པ་ཤེས་མགྱོགས་མ་རེད། ད་ད་ག་སེ་སོ་སོ་ཉམས་ལེན་ཁྱོན་ནས་མེད་ཅིག་ངས་འདི་ནས་མ་ཅིག་འབོད་ཚིག་གི་སོར་ཆེ་ཆེ་དེ་བཞིན་བློ་སྦྱོང་སྐོར་དེ་གས་མ་འབོད་ཚིག་ཅིག་ཅིག་འགྲོ་བསྡད་པ་རེད། དེ་འདྲས་མ་རེད་ད། ཧ་ལས་པ་སྟོབས་ཤོར་རེད། ཧ་ལས་པ་སྟོབས་ཤོར། གཞུག་གུ་གཞུག་གུ་དེ་སྐད་ཆ་དེ་ཕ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 ་གོ་འགྲོ་ད། ད་དེ་རིང་འདི་ཁོ་གཉིས་གཉིས་ཀས་ཕ་ཁྱེར་འགྲོ་དུས་ད་ཨ་ནི་ཁོ་མོ་རྒྱག་ཉེ་དམ་ཆ་ན་གོ་བ་རེད། གོ་དུས་ད་ཨ་ནི་ཁོ་གཞི་ནས་དད་པ་སྐྱེས་འདུག་དངོས་གནས་གླང་ཐང་པ་ཟེར་དེ་བྱ་ཡུལ་སེམས་པ་རེད་ཤག་དངོས་གནས་བྱས་ན་ད་ཧ་ནི་ཆ་ཚང་གོ་ཚར། ད་ང་ཡོད་ས་དེ་ཁ་མཆུ་རྒྱག་གང་ཡོད་ཅིག་དགེ་ཕྲུག་སྟོབས་ན་དག་ར་མ་ཤོར་རེད། ད་དེ་དཀྱིལ་ལ་མི་དྲག་དཔོན་དྲག་དེ་འདྲས་འདུག་ཡུལ་གྱི་ལུང་པའི་དཔེ་བཙོག་པོ་དེ་འདྲས་འདུག་ཚོང་པ་ཕྱུག་པོ་དེ་འདྲས་དང་། འདྲ་མ་འདྲ་ཕོ་བཟང་མོ་བཟང་འདྲ། ད་དངོས་གནས་དེ་གི་ང་རུབ་རྒྱག་རེ་སྐྱབས་ཆེ་ང་འཇིན་ད་ད་མིན་ན་ད་དཔེ་སྲིད་དོ་མེད། དེ་ད་དེ་འདྲས་ཁྱོན་ནས་བྱེད་ཆོག་མ་ཡོང་ང་ཞེས་འདྲ་གསུངས་པ་རེད། ཨ་མོ་བྱ་ཆུ་སེམས་པ་ཟེར་ན་མི་དེ་རེད། ད་ཁོ་ཤི་ནས་ཐེབས་སྐྱེས་འགོར་ད། འོ་འདྲས་ད་ད་དེ་ཕྲག་དོག་དབང་གི་རེད་པ། གླང་ཐང་པ་སྤུས་དང་ད་དེ་འདྲས་ཚར་གཉིས་བྱུང་བ་རེད། དེ་བཞིན་སྣེའུ་ཟུར་པ་ཡིན་ན་སྟོད་ལུང་པ་ཡིན་ན་ཅིག་ལ་ཡང་སྤུ་གུ་གཅིག་རྩིས་སྤྲད་རེད། ཡང་དེ་ད་ག་རང་རེད། མོ་རྒྱག་མཁན་བཅས་ཀྱི་ཕྲག་དོག་བྱས་བྱས་སྤྲད་པ་རེད། དེ་དུས་གཡུ་གཅིག་གི་དོན་དག་ལ་སྤྲད་འདུག་ཁྱེད་རས་དེ་ཁོའི་རེད་ཟེར་ལབ་ཐུབ་ན་ཁོའི་པང་ཁ་བཞག་ཐུབ་ན་གཡུ་དེ་ཁྱོད་རང་སྤྲད་དགོས་ཟེར་བྱས་བྱས། ཨ་ནི་ཨ་ཅེ་ཨ་མ་དེ་གཡུ་དེ་ལ་རྔམ་བྱས་དེ་ཅི་སྟོད་ལུང་པ་ཡིན་པའི་ད་ཅི་ལ་ཡང་དེ་འདྲའི་མིང་ཆེ་ཞིག་བཟོས། དེ་འདྲ་རེད། ད་ང་ཚོའི་སོར་གཅིག་ལ་ཡང་འདི་ནས་ཡང་སྤུ་གུ་གཅིག་ཁེངས་བྱས་ཅིག་ན་འདི་ནས་ལྐོག་ཟེར་གི་རེད་བ། ངལ་གསོ་བྱས་ན་ཡང་མ་གཏོང་། དུ་བ་ལས་བྱས་ན་དཔེ་བོད་ཡག་ཉན་གོ་རེད་བ། འུ་ཚོ་འུ་ཚོ་འུ་ཚོ་ཤེས་ལང་ཤེས། ངའི་མི་ད་སྡུག་ཉན་ན་སྤུ་གུ་མ་ཆགས་ནས་ལ་གཡུག་ཡག་ཉན་གོ་རེད། ད་ཉམས་ལེན་དང་བརྩེ་བ་དང་དེ་འདྲ་ཁོ་སྐད་ཆ་སྐོར་ཁྱོན་ནས་ཡོང་མ་གཙོ་གཙོ་མིང་ཆད་མ་རག་ཡག་དེ་རེད་བ། བྱས་ཙང་ངས་ནམ་རྒྱུན་དུས་རྒྱུན་དུ་ཟེར་གི་འདུག་སངས་རྒྱས་པ་དགའ་འདུག་མིང་ཆད་མ་རག་པ་དགའ་འདུག་ཟེར་དུས་སངས་མ་རྒྱས་ན་མ་རྒྱས་མིང་ཆད་མ་རག་ན་ད་ག་ཡིན་ཟེར་ང་ཚོ་དེ་རེད་བ་ད། ད་མིང་ཆད་དེ་ལོ་གཅིག་གཉིས་ཤིག་བསྡད་མདོག་ཁ་པོ་ཞིག་རེད། གཅིག་བྱས་ན་ཟླ་བ་གཅིག་གཉིས་ཤིག་གཅིག་བྱས་ན་ཉི་མ་ཁ་ཤས་དེ་ནས་ཡལ་འགྲོ་གི་རེད་ད་ག་རེད། ཏིག་ཙི་ད་ལྕགས་སྲིན་པོར་ཤོར་རེད། དེ་ཨ་མཆོག་ཐུག་ཙི་རེ་བྱེད་ཐུབ་ན་འདི་ནས་བྱ་འགྲོ་གི་རེད། མི་ཚེ་སྐོར་ནས་མིང་ཆད་དེ་བསྡད་གི་མ་རེད། སྐྱེ་བ་རྗེས་མ་དང་ལྟོ་བ་ནས་མིང་ཆད་བསྡད་གི་མ་རེད། ཉོན་མོངས་ཀྱི་ཚེ་འདི་ཕྱི་མ་ཕྱི་མའི་ཕྱི་མ་ཕྱི་མའི་ཕྱི་མ། མིང་ཆད་ཀྱི་ཁྱད་ཁ་ལན་ལས་ཞེ་དྲག་ཡོད་མ་རེད་ད། དེ་འདྲའི་རེད། ད་དེ་འདྲའི་ཅིག་ཅིག་སྨོན་ལམ་ཞིག་རྒྱག་ཐུབ་པ་བྱས་ན། ཨ་ནི་ཧ་ལས་པ་ལྟ་བུ་ཞིག་རེད་དོ། ད་དེ་འདྲ་མང་པོ་ཡོད་ད། བཀའ་དྲིན་དགེ་བའི་བཤེས་གཉེན་ཚོ་ད་ཧང་སང་ཡག་གི་ཅིག་ད་དཔེ་ཉམས་ལེན་ཡག་པོ་ཁུ་ཐུག་ཁོ་རང་ཉམས་ལེན་སྐྱེ་ཐུབ་ཀྱི་ཡོད་རེད་ད། གྱོང་ཁ་རང་ལེན་ཐུབ་ཡག་འདི་ཅི་ད། ཨ་ནི་ང་ཚོ་དོ་ཀུན་མཁྱེན་འདྲའི་དང་ལ་མ་དང་ང་སུ་རེད་ད་དེ་འདྲའི་སུ་བྱས་སོང་ནས་ཕ་གིའི་དང་མ་སོང་སུ་སུ་དེ་ཕར་སྤྲོད་ད་འགྲིག་རེད་བ། མཚམས་མཚམས་དེ་ལག་ལེན་ཏིག་ཏིག་གཏོར་ད། ལྷག་པར་དུ་ཀུན་མཁྱེན་ཕྱག་གང་དུ་བ། ཅིག་1000་ཙམ་500་ཙམ་100་ཙམ་རྒྱག་ཡིན་པའི་ཁ་ཐུག་ལས་ཆུང་ཆུང་སྒོར་མོ་1་ཙམ་འདུག་སེ་ལབ་བཤད་པས་ཡང་དེ་ཉམས་ལེན་འགྲོ་གི་ན་གོ་བ་འགྲོ་གི་ན་ཧ་གོ་ཡ་མ་རེད་དེ། ད་ཕྱི་སའི་ཁ་ཐུག་ཏུ་ཡང་ཕར་ཆད་སོང་ན་ཡང་སོ་སོ་དེ་ཕར་བློས་བཏང་། ཨ་ནི་ཁྱེད་རང་དེ་ཉར་ན་ངས་ལབ་ཆོག་ས་ཞིག་སྣང་དག་མི་དགོས་ས་ཞིག་ཉེས་པ་སྐྱེ་རྒྱུ་འདྲ་མ་རེད་གལ་ཆེན་པོ་གོ་ཆེ། ཡོད་ད་དག་རེད། ཉེས་པའི་སང་ཉིན་རག་བྱུང་སང་རག་བྱུང་སྣང་དག་མི་དགོས་ཆེ་མི་འདུག་ངས་མི་གཉིས་ཉར་དེ་ཤ་མི་རྒན་ཀ་ལ་ད་ང་ར་ཀ་ལ་དེ་ང་ར་ཉར་དེ་ཤ། རྒན་ཀ་ལ་ཕར་ཕུལ་མི་འདུག་ཤ། འདུག་འདོད་ད་གེ་གེ་མེད་པ། དེ་ཐེངས་མ་གཅིག་སྐྱེ་ཐེངས་མ་གཉིས་སྐྱེ་པ་ལེ་གོ་ཆེ་རེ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 ་གཏོང་ད། དེ་ཡིས་ང་ཚོ་གོམས་པ་ཤ་ད་དེ་དགེ་བཤེས་གླང་དར་མ་ནང་བཞིན་བསམ་གཏོང་ད་ད། ཨ་ནི་ཁོ་རང་གི་མཚན་ལ་ཡང་ང་ཚོ་ནམ་རྒྱུན་ཅིག་ད་རྡོ་རྗེ་སེང་གེ་ཞེས་ན་མཚན་དངོས་གནས་དེ་རྡོ་རྗེ་སེང་གེ་རེད་པ་ད། ཨ་ནི་བོད་ཀྱི་འཕན་པོ་གླང་དར་དགོན་པ་ཕྱག་བཏབ་པ་ལ་བརྟེན་ནས་གླང་དར་མ་ཞེས་རེད། མཚན་དེ་གསོལ་བ་རེད། ཨ་ནི་ང་ཚོའི་མིང་ཐོག་ལ་ཡང་མིང་ངན་ལ་ཡང་ངུ་ནག་པ་ཟེར། ངུ་ཆོག་ཆོག་བསྟན་ཅིག་དེ་གྱུར་ཆེད་རེད། གླང་དར་ངུ་ནག་པ། ག་དུས་ཡིན་ནའི་ལས་སེམས་ཅན་གྱི་བརྩེ་བ་དང་སྙིང་རྗེ་དང་སེམས་ཅན་གྱི་སྡུག་བསྔལ་དང་དེ་འདྲ་རྐྱང་རྐྱང་སྒོམ་བྱས་བསྡད་ཙང་ད་སྤྱན་ཆབ་སིལ་སིལ་བ་དེ་མ་གཏོགས་ཅིག་བཞད་མོ་བཞད་ཡག་སོང་ན་ལུགས་སྲོལ་སྐུ་ཚེ་ཧྲིལ་པོའི་ནང་ལ་བཞད་མོ་ཐེངས་མ་གཉིས་མ་གཏོགས་བཞད་མྱོང་མེད་གསུངས་པ་རེད་ད། ད་སེམས་ཅན་གྱི་སྡུག་བསྔལ་བསམ་ད། དེ་རེད། བླ་མ་མར་པས་ཡུམ་བདག་མེད་མ་ལ་ཅིག་གསུང་གི་ཡོད་པ། ཁྱེད་རང་སྙིང་རྗེ་ཆེ་རབས་ཤིག་འདུག་དངོས་གནས་ཀྱི་སྙིང་རྗེ་ཅིག་སྒོམ་བྱས་ཅིག་ཉམས་ལེན་ལ་སྐྱེལ་ཐུབ་རོགས་བྱས་ན་ད། ད་ལྟའི་བོད་ལུང་པའི་ནང་གི་མི་ཁག་ཅིག་གི་འགྲོ་སྟངས་ལ་བལྟས་དུས། ཉིན་མཚན་ཀུན་ཏུ་མིག་ཆུ་བཏང་བཏང་པ་སྡོད་དགོས་རེད་ཅེས་འདུག་སྟེ། ད་དེ་འདྲའི་གི་སྙིང་རྗེ་སྐྱེ་གི་མི་འདུག་ཟེར་ན། རྗེ་བཙུན་མར་པས་ཡང་ཅིག་ཁེངས་སྐྱུང་གི་བཟོ་ཞིག་འདྲ་ཞིག་གསུངས་ཞུ་བ་ད་ནམ་ད་ན་ལ། དངོས་གནས་བྱས་ན་དེ་འདྲ་ཞིག་འདུག་གླང་དར་ངུ་ནག་པ་ཟེར་དུ་རོ་དེ་ད། ད་འདི་ཅི་ཡིན་སྒོམ་དང་། ཁྱི་དང་རྒྱལ་ཁ་གང་ག་ཕར་སྤྲད། གྱོང་དང་ཕྲུ་གུ་སོ་སོ་ལ་ཚུར་ལེན་ད། ཡག་ཤོས་རེད་ད། ད་དོ་ཨ་ཙེ་ཅིག་ཧང་གོ་འོ་སོ་དུ་ཚོགས་པོ་སུ་འདྲ་ད། བྱ་དང་ངུ་སུ་ལ་རྒྱལ་རྒྱབ་ཡིན་ནི་ལས། ཕྱག་བསྟན་འཇོག་སུ་རེད་ད། མེ་མ་འགྲོ་ཉེ་སུ་འདྲ་ད། འོ་འདྲ་སུ་རེད་འདུག་གི་དེ་ནས་དུན་ཏི་སུ་སུ་ཉ། ཡག་གི་དེ་ནས་དུན་ཏི་བབ། ཨེ་འདི་མོ་ལོང་རྒྱབ་གྱོང་དང་ཕྲུ་གུ། ད་ཡང་སྐད་གྲགས་ཆེ་གོ་མ་རེད་ད། མཉམ་པོ་དེ་ཉོ། ཁྱེད་དེ་རྒྱལ་ཁ་གཞན་ལ་ཕུལ། གྱོང་དང་ཕྲུ་གུ་རང་ལ་སོང་། དེ་འདྲའི་ལའོ་མ་ད་དེ་ད་ཁྲམ་སྐྱོར་བ། ད་དེ་ཕན་ཡོན་འདི་གང་ཡོད་མ་རེད། དེ་ཆོག་མ་རེད། སེམས་ནང་ལ་དེ་དྲན་ཁ་ནས་ཁས་ལ་མོ་གོ་ཆེ། ད་ཤ་འདོག་གསང་བའི་བདག་ལེན་པ་ཤོག་ད་གསང་བ་ཕྱིས་གསུངས་པར་ད། ངོས་འཛིན་ཆེན་པོ་མ་ཞིག་དེ་བར་ཆད་ཡོང་གི་རེད། ད་ང་ཚོ་ཡིན་ན་དཔེར་ན་ཕ་གི་མ་བཏང་མཁན་ཁ་ཤས་ཤིག་མ་བཏང་མཁན་ཁ་ཤས་ཅིག་དཀྱིལ་ནས་ཕ་གིའི་ལྔ་དྲུག་ཤོར་བརྒྱད་དགུ་ཞིག་བཏང་ཡོང་མ་རེད། ད་ཕ་གིའི་དཀྱིལ་ནས་འཕྲོ་བརླག་མ་ཤོར་བ་ཞིག་བཏང་དགོས་རེད་པ། ད་དངོས་གནས་བྱས་ན་འཕྲོ་བརླག་མ་ཤོར་དུ་སྐྱེ་དུ་ཕར་ཕུད། འཕྲོ་བརླག་ཤོར་དུ་དེ་ང་ཁྱེད་རྒྱུག་ད། ཀུ་ཀུ་ཀུ་སྦྱིན་བདག་དེ་ཡང་སང་ཉིན་ཉོས་རྗེས་སྐྱེལ་གང་ཡོང་སུ་ལ་དུས་ད་ཁོའི་དངུལ་སྣོན་པའི་ཕྱིན་སོང་། དེ་འདྲ་ཆེན་པོ་གོ་ཆེ། ཁྱེད་རང་ངོས་ནས། དེའི་དངུལ་སྣོན་པའི་རྩིས་གཞི་དེ་གི་རྩིས་གཅིག་གི་དབང་སྤྱོད་པའི་ཚུལ་གྱིས་ལོངས་སྤྱོད་པ་དེ་མིན་པ། བུ་ལོན་གྱི་ཚུལ་གྱིས་ལོངས་སྤྱོད་པ་སུ་ལ་དུས་ད་ཞུ་བ་སྐྱིན་པ་སྤྲད་དགོས་རེད་པ། འདི་སྐྱིན་པ་དེ་ཡོང་གི་རེད་པ། ད་དོ་བ་བསམ་ཏེ་ཏེ་གཏོང་ད། ད་ལས་རྟག་པར་ཞིག་གཏོང་མ་ཐུབ་ནས་ཐེངས་མ་རེ་ཙེ་མི་ཚེ་འདིའི་ནང་ལ་ཡང་གླང་དར་ངུ་ནག་པའི་བློ་སྦྱོང་གི་ཉམས་ལེན་བྱེད་སྟངས་ཐེངས་མ་གཅིག་ངས་བྱེད་མྱོང་ཡོད་བསམ་སོང་རེད། རྟག་པར་བཞིན་ཁེ་བཟང་ང་རང་ལེན་འདོད་ཡག་སོ་དེ་འདྲས་མ་བྱེད། འོ་དེ་བྱེད་ཀྱི་འདུག་ད་ད་ལྟའི་གནས་ཚུལ་དེ་ཡོང་གི་རེད་ད། མ་སྐྱིད་པའི་རྐྱང་རྐྱང་ནང་ལ་མིག་ཆུ་མིག་དང་ཁ་མ་བྲལ་བའི་སྡོད་ཡག་གི་གནས་ཚུལ་འདུག་སེ་ཡོང་གི་རེད་ད། ད་འདྲའི་དགོངས་པ་དེ་བཞེས་ཤོག་ཨ།